ལགས་སེ། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ལྟ་དེ་རྟ་མཆོག་གི་དྲ་ཐོག་གི་སློབ་ཚན་ཚོགས་ཐེངས་17པ་དེ་རེད། ད་ཚོགས་ཐེངས་17པ་དེའི་ནང་ལོགས་ལ་ཨ་ནི་ཧ་ལམ་ད་རྟ་མཆོག་མཇུག་བསྡུ་ཡག་གི་མཚམས་དེ་རེད། དེ་འདྲ་ཡིན་ཙང་ད་དེ་ཐོག་མར་ཞུས་པ་བྱས་པ་ལ། ད་ང་ཚོ་རྟ་མཆོག་གི་ནང་ལོགས་ནས་རྗེས་འཇུག་རྟ་བྱེད་པ་བཤད་པ་ཟེར་ཡ་དེ་སླེབས་ནས། ཁ་སང་ང་ཚོ་རྗེས་འཇུག་རྟ་བྱེད་པ་བཤད་པ་ཟེར་ཡ་དེའི་ནང་ལོགས་ནས་རྗེས་འཇུག་10གི་ནང་ལོགས་ནས་ཕོ། མ་ནིང་། མོ། དེ་གས་དེ་ངོས་འཛིན་བྱས་ཚར་བ་ཡིན། ག་ད་བ་ས་བཞི་ན་ཕོ། ང་མ་འ་གསུམ་མོ། ན་ར་ལ་གསུམ་མ་ནིང་། ཕོ་ལ་ལ་ཡིན་ན་གསུམ། སྐྱེས་བུ་རབ། སྐྱེས་བུ་འབྲིང་། ཨ་ནི་སྐྱེས་བུ་ཐ་མ། མོ་ལ་ཡིན་ན་གཉིས། མོ་ཙམ་དང་ཤིན་ཏུ་མོ། མ་ནིང་ལ་ཡིན་ན་གསུམ། སྦྱོར་བ་མ་ནིང་། མཚན་ཉིད་མ་ནིང་། མཚན་མེད་མ་ནིང་། དེ་གས་དེ་ཆ་ཚང་ཅིག་ཞུས་ཚར་བ་ཡིན། ད་ང་ཚོ་རྩ་བ་ནང་ལ་ཚུར་སླེབས་པ་ཡིན་ན་ག་འདྲས་ཅིག་སླེབས་ཡོད་རེད་ཟེར་ན། དེ་ལ་བྱེད་པ་བཞི་བྱས་ཏེ། གང་ལ་འཇུག་བྱེད་གང་གིས་འཇུག་ཇི་ལྟར་འཇུག་བྱེད་ཅིའི་ཕྱིར་འཇུག་དེ་ལ་ཡང་གང་ལ་ཡི་གེ་ཐམས་ཅད་ལ། དེ་ཁ་སང་ང་ཚོ་འགྲེལ་བཤད་ཞུས་ཚར་བ་ཡིན། དེ་ནས་དེའི་གཞུག་གུ་དེ་ལ་གང་གིས་འཇུག་གི་རེད་ཟེར་ལབ་ན། གང་གི་ཡི་གེ་10པོ་དེ་རེད། གང་གི་10པོ་དེ་དག་གིས། དེ་ཡང་ཁ་སང་འགྲེལ་བཤད་ཞུས་ཚར་བ་ཡིན། ད་གསུམ་པ་ཇི་ལྟར་འཇུག་པའི་ཚུལ་དེ་རེད། ཇི་ལྟར་འཇུག་པའི་ཚུལ་དེ་ཡང་ཁ་སང་ང་ཚོ་རོབ་རོབ་ཅིག་ཞུས་ཚར་བ་རེད། ཇི་ལྟར་འཇུག་པའི་ཚུལ་དེ་ལ་སྒྲ་ཨ་ནི་ག་རེ་ཟེར་དགོས་རེད། ཚུལ་ལ་གཉིས། ཇི་ལྟར་རྣམ་པ་གཉིས་ཡིན་ཏེ། སྒྲ་ཡི་ཚུལ་དང་དོན་གྱི་ཚུལ་ཟེར། སྒྲ་ཡི་འཇུག་ཚུལ་ཟེར་ཡ་ཅིག་དང་དོན་གྱི་འཇུག་ཚུལ་ཟེར་ཡ་གི་གཉིས། ད་འདི་གས་དེ་ལས་སླ་པོ་ཡིན་ཙང་ངས་རྡོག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 ་བྱས་ནས་མར་ལབ་ཡོང་གི་ཡིན་ད། དང་པོ་སྒྲ་ཡི་འཇུག་ཚུལ་ཟེར་མཁན་དེ་ལ་ཡིན་ན་ཕོ་གསུམ་མོ་གཉིས་མ་ནིང་གསུམ། ཕོ་ལ་གསུམ། སྐྱེས་བུ་རབ་འབྲིང་ཐ་གསུམ། མོ་ལ་གཉིས། མོ་ཙམ་ཤིན་ཏུ་མོ། མ་ནིང་ལ་གསུམ། སྦྱོར་བ་མ་ནིང་། མཚན་ཉིད་མ་ནིང་། མཚན་མེད་མ་ནིང་། བྱས་ཙང་ཕོ་གསུམ་མོ་གཉིས་མ་ནིང་གསུམ་ཟེར་བ་དེ་རེད། དྲ་བྱེད་བར་མ་གསུམ་དུ་འཇུག་དྲ་བ་གསུམ་ཉིད་ནང་ཕྲད་དང་། གལ་ཏེ་གཞན་པ་ནང་ཕྲད་ན། དེ་ལ་ནང་གི་ཆ་གཞན་གྱིས་དྲ་གཞན། ཨ་ནི་དེ་ཡང་དྲ་གཞན་གཉིས་སུ་དབྱེ། འོ་ཡ། དྲ་བ་ཁོ་རང་ནང་ཚན་ལ་དབྱེ་བ་གཉིས་བྱས། མ་ནིང་གསུམ་དུ་གང་གཏོགས་པ། དྲ་དང་ཕྲད་ན་དྲ་བར་འགྱུར། གཞན་དང་ཕྲད་ན་གཞན་པར་འགྱུར། དེ་ལ་སྦྱོར་བ་མ་ནིང་། སྦྱོར་བ་མ་ནིང་དེ་ལ་གཉིས། དྲ་འགྱུར་དང་གཞན་འགྱུར། ཁ་སང་ང་ཚོ་དཔེ་བརྗོད་ཞུས་ཚར། གཉིས་ཀ་དག་དང་ཕྲད་གྱུར་ན། དེ་ནི་གཉིས་ཀ་ཅན་དུ་འགྱུར། གཉིས་ཀ་ཕྲད་སོང་ན་མཚན་ཉིད་མ་ནིང་། དེ་ཡང་ཁ་སང་དཔེ་བརྗོད་ཞུས་ཚར། གཉིས་ཀ་དག་དང་མ་ཕྲད་ན་གང་དུ་ཡང་ནི་མི་འགྱུར་རོ། གཉིས་ཀ་དང་མ་ཕྲད་ན་མཚན་མེད་མ་ནིང་། མཚན་མེད་མ་ནིང་ཁ་སང་དཔེ་བརྗོད་ཞུས་ཚར། དེ་འདྲ་ཡིན་པ་ཡིན་ཙང་མ་ནིང་འགྱུར་དང་མཚན་ཉིད་དང་མཚན་མེད་དག་ཏུ་གསུམ་དུ་འདོད། དེ་ནི་སྒྲ་ཡི་འཇུག་ཚུལ་ལོ་ཟེར་ནས། འོ་དེ་གས་དེ་དཔེ་བརྗོད་ཆ་ཚང་ལོ་ཁ་སང་ང་ཚོ་ཞུས་ཚར་བ་ཡིན། ལགས་སེ། ད་དེ་གཞུག་གུ་དེ་ག་རེ་སླེབས་ཡོད་རེད་ཟེར་ན་དོན་གྱི་འཇུག་ཡུལ། དོན་གྱི་འཇུག་ཚུལ་ཟེར་མཁན་དེ་ག་འདི་ལ་སླེབས་ཡོང་དུས་ཙམ་པ་ལ་དོན་གྱི་རྣམ་པ་གཉིས་ཡིན་ཏེ། སྔ་མ་གང་དག་འཇུག་པ་དང་ཕྱི་མ་ཇི་ལྟར་འཇུག་པའོ། དེ་ལ་གཉིས་ཡོད་རེད། སྔ་མ་གང་དག་འཇུག་པ་ཟེར་དུས་ཙམ་པ་ལ་ག་འདྲ་ཞིག་ལ་ཟེར་ཡོང་གི་རེད་ཟེར་ན། རྩ་བ་ནང་ལོགས་ལ་སྔ་མ་སྔོན་འཇུག་སྔར་བཞིན་སྦྱར་ཟེར་ལབ་རེད། དེའི་དོན་དག་ག་འདྲ་ཞིག་ལ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ། དཔེར་ན། ཡི་གེ་འདྲ་བོ་ཅིག་ཡོད་པ་ཆ་བཞག་དཔེར་ན་བའོ་ཀ་ག་བཀག་ཟེར་མཁན་ཅིག་ཡོད་པ་ཡིན་ན། དེའི་དུས་འདས་པ་རེད་བ། དུས་འདས་པ་དེ་ག་རེ་གིས་བསྟན་གྱི་ཡོད་རེད། བ་གིས་བསྟན་གྱི་ཡོད་རེད་པས་ག་གིས་བསྟན་གྱི་ཡོད་རེད་ཟེར་ནས་ལབ་ཡོང་དུས། འོ། བ་གིས་དུས་འདས་པ་བསྟན་གྱི་ཡོད་པ་དེ་ནང་བཞིན་བྱས་ནས་ག་གིས་ཀྱང་དུས་འདས་པ་བསྟན། ཡ་ཡ། ཨོ་ཡ། ཁ་པར་ཟ་བ་རེད་ཤག་ཨོ་ཡ། དེ་དེ། ཨོ་སྟེ། ཨོ་ཡ། དགོངས་དག་སྐད་གོ་འདུག་ཨེ། གོ་གོ་ཡིན་ན། འདི་ངའི་འཇུ་ས་དེ་ཡག་པོ་ཡོད་མ་རེད། འདི་རེད། ཨོ་ལགས་སོ། ཨོ་ཡ། ཨ་ནི། ཨོ་ཡ། སྐད་གོ་འདུག་ཨ། ཨོ་ཡ། སྐད། ཨོ་ཡ་རེད་ཤག་ཨོ་ལགས་སོ། ཨ་ནི་བའོ་ཀ་ག་བཀག་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ད། ཨ་ནི་རྗེས་འཇུག་ག་དེ་གིས་ཨ་ནི་དུས་འདས་པ་སྟོན་གྱི་ཡོད་རེད། དུས་འདས་པ་སྟོན་ཡ་དེ་ག་འདྲ་བྱས་ནས་སྟོན་གྱི་ཡོད་རེད་ཟེར་ན། སྔོན་འཇུག་བ་དེ་གིས་དུས་འདས་པ་སྟོན་གྱི་ཡོད་པ་དེ་ནང་བཞིན་གྱིས་ཁོ་གིས་ཀྱང་དེ་གི་རོགས་ཀྱི་ཚུལ་དུ། དེ་གི་རོགས་པའི་ཚུལ་དུ་སྟོན་གྱི་ཡོད་རེད་ཟེར་དེ་རེད། སྔ་མ་སྔོན་འཇུག་སྔར་བཞིན་སྦྱར་ཟེར་དེ་རེད། ད་ཕྱི་མ་གང་དག་འཇུག་པ་ཟེར་མཁན་དེ་རེད། སྔ་མ་གང་དག་འཇུག་པ་དང་ཕྱི་མ་གང་དག་འཇུག་པ། ཕྱི་མ་གང་དག་འཇུག་པ་ཟེར་མཁན་དེ་ལ་སླེབས་ཡོང་དུས་ཙམ་པ་ལ། ཨ་ནི་ཕྱི་མ་དག་གི་འདྲེན་ཚུལ་ནི་ཟེར་ཞིག་འདུག་བ། དེ་རེད། དེ་ཡང་། ཕོ་ཡི་ཕོ་ཡི་མིང་མཐའ་དྲང་། མོ་ཡི་མོ་ཡི་མིང་མཐའ་དྲང་། མ་ནིང་གི་ནི་མ་ནིང་ངོ་ཟེར་དེ་རེད། དེ་ལ་རྟགས་མཚུངས་འདྲེན་པ་ཟེར། ད་ཨ་ནི་ཕྱི་མ་ཕྱི་མ་གང་ལྟར་འཇུག་པ་སླེབས་ཡོང་དུས་རྟགས་མཚུངས་འདྲེན་ཚུལ་གཅིག་དང་རྣམ་དབྱེ་འདྲེན་ཚུལ་ཟེར་ནས་དོན་དག་མི་འདྲ་བ་གཉིས་རེད། རྟགས་མཚུངས་འདྲེན་ཚུལ་ཟེར་ན་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ཕོ་ཡིས་ཕོ་ཡི་མིང་མཐའ་དྲངས། མོ་ཡིས་མོ་ཡི་མིང་མཐའ་དྲངས། མ་ནིང་གིས་ནི་མ་ནིང་ངོ་། དེ་ལ་རྟགས་མཚུངས་འདྲེན་ཚུལ་རེད་ཟེར། མ་ནིང་གིས་ནི་མ་ནིང་ངོ་། དེ་ལ་རྟགས་མཚུངས་འདྲེན་ཚུལ་ཡིན་ཟེར་དེ་ཕལ་ཆེར་དཀའ་གནད་གསལ་མེ་ལོང་གི་ཚིག་ཡིན་པ་འདྲ། འོ་དེ་རེད། རྟགས་མཚུངས་འདྲེན་པ་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་ན། རྗེས་འཇུག་ཕོ་ཡིས་མིང་གཞི་ཕོ་འདྲེན་པ་ལ་རྟགས་མཚུངས་འདྲེན་པ། རྗེས་འཇུག་མོ་ཡིས་མིང་གཞི་མོ་འདྲེན་པ་ལ་རྟགས་མཚུངས་འདྲེན་པ། རྗེས་འཇུག་མ་ནིང་གིས་མིང་གཞི་མ་ནིང་འདྲེན་པ་ལ་རྟགས་མཚུངས་འདྲེན་པ་ཟེར། དང་པོ་འདི་གོ་ཚུལ་དང་རྟགས་མཚུངས་ཟེར་ག་རེ་དང་ག་རེ་གཉིས་རྟགས་མཚུངས་ཟེར་དགོས་རེད་ཟེར་ན། རྗེས་འཇུག་ཕོ་མོ་མ་ནིང་ག་རེ་ཡིན་ན་ཡང་། རང་རང་དང་མཐུན་པའི་མིང་གཞི་ཕོ་མོ་མ་ནིང་འདྲེན་པ་ཅིག་ལ་ཡ་ཨ་ནི་རྟགས་མཚུངས་འདྲེན་པ་ཟེར་བ་རེད། རེད་སོང་ཨ། འོ་ཡ་དེ་འདྲ་ཡིན་ཙང་དཔེར་ན་རྟགས་མཚུངས་འདྲེན་པ་ཕོ་ཕོ་འདྲེན་པ། དད་པ། ཐུབ་དཀའ། ཐད་ཀ་ཟེར་འགྲོ་ཅིག་ཡིན་པ་ཡིན་ན། ད་འདི་ཡིན་ན་རྗེས་འཇུག་ག་རེ་རེད་ཤག་ད་རེད་ཤག་ད་དེ་རྗེས་འཇུག་གི་ནང་ལ་ནི་ཕོ་རེད་མོ་རེད། ག་ད་བ་ས་ཞ་ན་ཕོ་ཕོ་རེད། པ་དེ་མིང་གཞི་གི་ནང་ལ་ནི་ཕོ་རེད་མོ་རེད་ཕོ་རེད། ཀ་ཅ་ཏ་པ་ཚ་ན་ཕོ། དེ་འདྲ་ཡིན་ཙང་རྗེས་འཇུག་ཕོ་ཡིས་མིང་གཞི་ཕོ་འདྲེན་པའི་ཆ་ནས་ཕོ་ཡིས་ཕོ་ཡི་མིང་མཐའ་དྲངས་པ་རེད། ཕོ་ཡིས་ཕོ་ཡི་མིང་མཐའ་འདྲེན་པ་ཡིན་ཙང་འདི་རྟགས་མཚུངས་འདྲེན་པ་རེད། རེད་སོང་ཨ། དཔེ་ཆ་གཅིག་མ་གཏོགས་བཞག་གི་མེད། གཞན་རྣམས་རིགས་འགྲེ་བར་བྱའོ། ཨ་ནི་བའོ་ས་མ་སམ། རེད་བ། རེད་བ། དེ་ནི་རྗེས་འཇུག་ག་རེ་ཤག་མ་རེད་ཤག་རྗེས་འཇུག་མ་དེ་ཨ་ནི་ག་སོགས་རེད། རྗེས་འཇུག་གི་ནང་ལ་ཕོ་རེད་མོ་རེད་མ་ནིང་རེད་མོ་རེད། མོ་རེད། ཨ་ནི་ད་དེ་མིང་གཞི་གི་ནང་ལ་ཕོ་རེད་མོ་རེད། མོ་རེད། དེ་འདྲ་ཡིན་ཙང་རྗེས་འཇུག་མོ་ཡིས་མིང་གཞི་མོ་འདྲེན་པ་ཡིན་པའི་ཆ་ནས་མོ་ཡིས་མོ་ཡི་མིང་མཐའ་དྲངས་པ། ད་མ་ནིང་གིས་མ་ནིང་འདྲེན་པ་ཡིན་ན་ད་འོ་བ་ཡ་ད་དབྱར་ལ་དབྱར་ཁ་དབྱར་ཁ། དེ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་རྗེས་འཇུག་ག་རེ་ཤག་རྗེས་འཇུག་ར་རེད་ཤག་རྗེས་འཇུག་ར་དེ་མིང་གཞི་གི་ཕོ་རེད་མོ་རེད་མ་ནིང་རེད། རེད་བ། ཨ་ནི་ག་ལ་ར་ཨ་འདི་ཁ་སོ་རེད། ན། ན་ར་ལ་སོང་མ་ནིང་རེད་བ། ར་དེ་མ་ནིང་ཡིན་ཙང་མ་ནིང་བྱས། ཁ་དེ་མིང་གཞི་གི་མ་ནིང་རེད་ཕོ་རེད་མོ་རེད་མ་ནིང་རེད། ཁ་ཆ་ཐ་པ་ཚ་མ་ནིང་དེ་འདྲ་ཡིན་པ་ཡིན་ཙང་རྗེས་འཇུག་མ་ནིང་གིས་མིང་གཞི་གི་མ་ནིང་འདྲེན་པའི་ཆ་ནས་འདི་ལ་མ་ནིང་གིས་མ་ནིང་འདྲེན་པ། མ་ནིང་གིས་མ་ནིང་འདྲེན་པ་ཡིན་ཙང་རྟགས་མཚུངས་དང་བརྗོད་བདེ་གཉིས་ཀྱི་ནང་ལོགས་ནས་རྟགས་མཚུངས་འདྲེན་པ། འོ་དེ་ཆ་རེད། ད་འདི་ལ་སོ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 ་དཔེ་ཆ་འདྲ་བོ་ཁ་ཤས་འཚོལ་ཐུབ་ན་ད་རེད། ནི་དེབ་འདྲ་བོ་དེ་འདྲ་ཀློག་དུས་ཙམ་པ་ལ་མིང་ག་རེ་རག་ན་ཡང་ད་ག་རང་འཚོལ་ཆོག་རེད། དེ་ནི་དེ་གཞུག་གུ་དེ་ལ་བརྗོད་བདེ་འདྲེན་པ་ཟེར་ཡ་དེ་རེད། བརྗོད་བདེ་འདྲེན་པ་ཟེར་ན་ག་རེ་ཟེར་དགོས་རེད་ཟེར་དུས། ཕོ་ཡིས་ཕོ་ཡི་མིང་མཐའ་དྲངས། མོ་ཡིས་མོ་ཡི་མིང་མཐའ་དྲངས། མ་ནིང་གིས་ནི་མ་ནིང་དྲངས་འོང་དུས་རྟགས་མཚུངས་འདྲེན་པ་ཆགས་འགྲོ་གི་ཡོད་རེད། ཆགས་འགྲོ་གི་ཡོད་པ་ཡིན་ན་ཕོ་ཡིས་མ་ནིང་འདྲེན་ཡ་དང་མ་ནིང་གིས་ཕོ་འདྲེན་ཡ་དང་ཕོ་ཡིས་མོ་འདྲེན་ཡ་དང་མ་ནིང་གིས་མོ་འདྲེན་ཡ་དེ་འདྲ་ཆགས་སོང་ན་དེ་ག་རེ་ཆགས་འགྲོ་རེད་ཟེར་ན་བརྗོད་བདེ་འདྲེན་པ་ཆགས་རེད། དཔེར་ན། ནང་པ། བུམ་པ་ཟེར་ནས་ཡོད་ཅིང་། དཔེར་ན་ནང་པ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་འདི་རྗེས་འཇུག་ག་རེ་རེད་ཤག་རྗེས་འཇུག་དེ་ང་རེད་ཤག་རྗེས་འཇུག་ང་དེ་མི་རྗེས་འཇུག་གི་ནང་ལོགས་ནས་ཕོ་རེད་མོ་རེད་མ་ནིང་རེད། ང་མ་ང་གསུམ་མོ་ཡིན་གྱི་མོ་རེད་བ། པ་དེ་མིང་གཞི་གི་ནང་ལོགས་ནས་ཕོ་རེད་མོ་རེད། ཕོ་རེད་བ། ཀ་ཆ་ཏ་པ་ཚ་ན་ཕོ། དེ་འདྲ་ཡིན་ཙང་རྗེས་འཇུག་མོ་ཡིས་མིང་གཞི་ཕོ་འདྲེན་པའི་ཆ་ནས་རྟགས་མ་མཚུངས་རེད་བ། ཨ་ནི་འདྲེན་པ་རེད་བ། ག་རེ་བྱས་ནས་འདྲེན་པ་རེད་ཟེར་ན་བརྗོད་བདེ་བའི་དབང་གིས་འདྲེན་པ་རེད། དེ་འདྲ་ཡིན་ཙང་ནང་པ། བུམ་པ། འོ་དེ་གས་དེ་ག་རེ་ཆགས་དགོས་ཟེར་ན་བརྗོད་བདེ་འདྲེན་པ་ཆགས་ཀྱི་ཡོད་རེད་མ་གཏོགས་རྟགས་མཚུངས་འདྲེན་པ་ཆགས་ཀྱི་ཡོད་མ་རེད། དེ་ལ་ག་རེ་ཟེར་དགོས་ཟེར་ན་མིང་མཐའ་འདྲེན་ཚུལ་གྱི་ནང་ལོགས་ནས་མིང་ཁ་སོ་རེད་རྟགས་མཚུངས་འདྲེན་པ། འོ་དེ་རེད་སོང་ཨ། དུམ་བུ་གཅིག་ཚར། ད་དེ་གཞུག་གུ་དེ་ག་རེ་རེད་ཟེར་དུས་ད་ང་ཚོ་ལས་སླ་པོ་སླ་པོ་རྐྱང་རྐྱང་རེད་ད། དེ་གཞུག་གུ་དེ་ག་རེ་རེད་ཟེར་ན། ཨ་ནི་ཚིག་འདི་ངས་མ་དང་པོ་ཚིག་འདི་མ་ཞིག་སྐྱོར། ཁྱེད་རང་ཚོ་རྩ་བ་ལ་ཡང་སྦྱར་ཡ་ལ་ཁྱད་པར་ཡོད་འགྲོ། མིང་མཐའ་དེ་དག་ཉིད་ཀྱིས་ནི། དེ་ཉིད་རང་གི་སྒྲ་མཐུན་པའི། ཆུང་ངུའི་ལས་དང་བྱེད་པ་དང་། འབྱིན་དང་འབྱུང་ཁུངས་འབྲེལ་བ་དང་། གནས་དང་བོད་པའི་སྒྲ་ཡང་དྲངས། གཞན་ཡང་ལྷ་བསྡུ་ལྷ་བཅས་དང་། འབྱེད་སྡུད་གནས་དང་བདག་པོ་དང་། དགག་སྒྲུབ་རྒྱན་དང་དུས་ལའང་འཇུག། དེ་དག་སྔ་གཞུག་འདྲེན་པས་འབྱུང་། ད་འདི་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ་མིང་དེ་རིགས་ཀྱི་མཉམ་དུ་ལ་རྣམ་དབྱེ་བརྒྱད་དང་ཕྲད་གཞན་དབང་ཅན་དང་ཕྲད་རང་དབང་ཅན་དེ་གས་དེ་ཡང་མཉམ་དུ་ཡང་འདྲེན་ཡས་ཡོད་རེད། ད་འདི་ངས་དཔེ་མཚོན་བཞག་ཡ་འདི་རེད། དཔེར་ན། དཔེར་ན་འདི་འདྲ་ཞིག་བཞག་རེད་བ། ངག་དབང་ཟེར་ཡ་འདྲ་ཅིག་ངག་དབང་ཟེར་མཁན་དེ་ངག་དབང་ཞེས་པའི་སྒྲ་དེ་རྣམ་དབྱེ་ག་རེ་རེད། དང་པོ། ངག་དབང་ཞེས་པའི་སྒྲ་དེ་དང་པོ་རྣམ་དབྱེ་དང་པོ་རེད་བ། ཡང་རྣམ་དབྱེ་དང་པོ་ངོ་བོ་རྩ་སྟོན་པ་རེད། ངག་དབང་ཞེས་པ་དེ་རྣམ་དབྱེ་དང་པོ་ཡིན་པ་བྱས། ད་ངག་དབང་ཞེས་པ་དེ་རྣམ་དབྱེ་དང་པོ་ཡིན་པ་ཡིན་ན། དེ་ལ་ཚུལ་ག་རེ་ཡིན་ནའི་སྦྱར་ཡ་ཡོད་རེད། ངག་དབང་ལ་སྐད་ཆ་བཤད་ལབ་ན་རྣམ་དབྱེ་ག་རེ་རེད་ཤག་རྣམ་དབྱེ་གཉིས་པ་ལས་སུ་བྱ་བ་རེད་མ་རེད། ངག་དབང་གིས་བྲིས་ལབ་ན་རྣམ་དབྱེ་གསུམ་པ་བྱེད་སྒྲ་རེད། རེད་མ་རེད། ངག་དབང་ལ་སྦྱིན་ལབ་ཡིན་ན་རྣམ་དབྱེ་བཞི་པ་དགོས་ཆེད་རེད་མ་རེད། ངག་དབང་ལས་བྱུང་ལབ་ན་རྣམ་དབྱེ་ལྔ་པ་འབྱུང་ཁུངས་རེད། རེད་མ་རེད། ངག་དབང་གི་དེབ་ལབ་ན་རྣམ་དབྱེ་དྲུག་པ་འབྲེལ་སྒྲ་རེད། རེད་མ་རེད། རེད་བ། ངག་དབང་ལ་ཡོད་ལབ་ན་རྣམ་དབྱེ་བདུན་པ་རྟེན་གནས་རེད། རེད་མ་རེད། ངག་དབང་སྐྱེས་ལབ་ན་རྣམ་དབྱེ་བརྒྱད་པ་འབོད་སྒྲ་རེད། རེད་མ་རེད། འོ་ཡ། ད་རྣམ་དབྱེ་རྗེས་མ་དེ་གིས་ཨ་ནི་ངག་དབང་ལ་ཕར་སྦྱར་ཡ་འདུག་བ། ངག་དབང་ལ་བཤད། ངག་དབང་གིས་བྲིས། ངག་དབང་ལ་སྦྱིན། ངག་དབང་ལས་བྱུང་། ངག་དབང་གི་དེབ། ངག་དབང་ལ་ཡོད། ངག་དབང་སྐྱེས་ལབ་རེད། ད་དེ་འདྲའི་བྱས་ན་ཕར་སླེབས་ཡོང་དུས་ཙམ་པ་ལ་དེ་གའི་ནང་ལོགས་ལ་ཨ་ནི་རྟགས་མཚུངས་རེད་ཤག་འཇིག་འདས་རེད་ཤག་ཡང་སོ་སོ་སོ་བརྩིས་འགྲོ་ཡ་རེད། ངག་དབང་ང་། ང་དེ་མེད་པ་རེད་བ། ང་དེ་རྗེས་འཇུག་གི་ནང་ལོགས་ནས་མོ་རེད་བ། མོ་རེད། ལ་དེ་མིང་གཞི་གི་ནང་ལོགས་ནས་ཕོ་རེད་མོ་རེད། ལ་མོ་རེད་མོ་རེད། མོ་ཡིས་མོ་ཡི་མིང་མཐའ་འདྲེན་པ། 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 མོ་ཡིས་ཕོ་ཡི་མིང་མཐའ་འདྲེན་པ། དེ་འདྲ་ཡིན་ཙང་འདི་བརྗོད་བདེ་ཆགས། གཞན་ཐམས་ཅད་ལ་རྟགས་མཚུངས་རེད་སོང་ཨ། ལས་སླ་བོ་མི་འདུག་གས། འོ་དེ་ད་ལས་སླ་བོ་ཡིན་ཙང་གཅིག་མ་གཏོགས་ཞུ་མེད་ད། དེ་རེད། དེ་རྣམ་དབྱེ་བརྒྱད་དེ་འདྲེན་དུས་བཤད། རྣམ་དབྱེ་བརྒྱད་གཅིག་པོ་ཚིག་རེད་པས། ཚིག་མ་རེད། ངག་དབང་ཡང་སླེབས་ཤག་འདི་ན་ག་རེ། རྒྱན་སྡུད་རེད། ངག་དབང་སྟེ་ལབ་ན། འདི་ནི་ངག་དབང་སྟེ་དེ་ནི་བཀྲ་ཤིས་སོ་ལབ་ཡིན་ན། ལྷག་བཅས་རེད། ངག་དབང་ག་སོགས་རེད། ངག་དབང་ངམ། ད་མི་དེ་གི་མིང་དེ་ལ་གསུམ་ཞིག་ཡོད་ན། ངག་དབང་ངམ་བཀྲ་ཤིས་སམ་དོན་གྲུབ་ནི་མི་ཁོ་རེད་ལབ་པ་ཡིན་ན་ཨ་ནི་འབྱེད་སྡུད་རེད། ཡང་མིན་ན་གདམ་ག་ལ་སྦྱར་ནས་ངག་དབང་ངམ་བཀྲ་ཤིས་གང་རུང་ཅིག་ཤོག་ལབ་པ་ཡིན་ན་འབྱེད་སྡུད་རེད། ངག་དབང་ངོ་ལབ་པ་ཡིན་ན་རྫོགས་ཚིག་རེད། དེ་འདྲ་ཡིན་པ་ཡིན་དུས་ཡང་འདི་གས་དེ་ལ་འདྲ་མི་འདྲ་སྦྱར་འདུག་བ། ངག་དབང་ཡང་ལབ་ན་ཨ་ནི་རྟགས་མཚུངས། ངག་དབང་སྟེ་ལབ་པ་ཡིན་ན་བརྗོད་བདེ། ངག་དབང་ངམ་ལབ་པ་ཡིན་ན་རྟགས་མཚུངས། ངག་དབང་ངོ་ལབ་པ་ཡིན་ན་རྟགས་མཚུངས། ཨོ་བེད་སྤྱོད་བྱེད་སྟངས་འདི་འདྲ་རེད། ལས་སླ་བོ་རེད་འདུག་བ། ཧ་ལས་པའི་ལས་སླ་བོ་རེད། ད་འདི་གས་དེ་ཞེ་པོ་ཞེ་པོ་ཅིག་དཀའ་ལས་གས་ཁུ་བྱེད་ཡོད་མ་རེད། དེ་ཡང་ཐུགས་ལ་བཅངས་ཡ་འདི་ཞེ་དྲག་གི་གནད་འགག་ཆེན་པོ་རེད། འགྲིག་སོང་ཨ། ད་ངས་འདི་ལས་སླ་པོ་ཞེ་དྲག་སོང་ཙང་ཞུ་གི་མེད། ད་ཁྱེད་རྣམ་པ་ཚོ་གི་དཔེ་བརྗོད་གཅིག་བཞག་ནས་བཀྲ་ཤིས་ཟེར་ཡ་འདྲ་པོ་བཞག་ན་འདྲ། སོ་སོ་མིང་འདྲ་པོ་ཞིག་བཞག་ན་འདྲ། དེ་ལ་རེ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 ་བཏགས་ནས་བཟོས་ད། ད་འདི་གས་དེ་སྤྱིར་བཏང་བྱས་པ་ཡིན་ན་འདི་རེད་བ། སུམ་ཅུ་པའི་སྐད་ཆ་རེད། སུམ་ཅུ་པའི་གི་སྐད་ཆ་ནང་ལོགས་ལ་ད་ང་ཚོ་སྦྱང་འོང་དུས་ཨ་འདྲ་སྦྱང་ན་ཡག་པོ་ཡོད་རེད། ཚང་མ་ལོ་འདྲེས་ཏེ་ངས་འདྲ་པོ་བྱེད། ངག་དབང་ལབ་རེད་བ། ད་གཅིག་རེད། ཚིག་གཅིག་ལབ་རེད། ངག་དབང་ཟེར་གྱི། ད་བྱ་བ་ཞིག་བྱས་ཚར་རེད། སུ་ལ་བྱས་ཤག་ལབ་དུས་རྣམ་དབྱེ་གཉིས་པ་སྟོན་རེད། སུ་ཡིས་བྱས་ཤག་ལབ་ན་རྣམ་དབྱེ་གསུམ་པ་སྟོན་དགོས་རེད། ག་རེའི་ཆེད་དུ་བྱས་ཤག་ལབ་ན་རྣམ་དབྱེ་བཞི་པ་སྟོན་དགོས་ཡོད་རེད། ག་བ་ནས་བྱས་ཤག་ལབ་དུས་རྣམ་དབྱེ་ལྔ་པ་སྟོན་དགོས་རེད། ད་བྱ་བ་མེད་པ་བྱས་ནས་ག་རེ་གིས་བྱས་ཤག་ཟེར་ཡ་ཅིག་ཡོད་ར། ག་རེ་གིས། ཨ་ནི་ལག་ཆ་ག་རེ་གིས་ཟེར་ཡ་ཅིག་ཡོད་རེད་བ། དཔེར་ན་བློ་བཟང་གི་ལག་པ། བློ་བཟང་གི་སྨྱུ་གུ་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་ནི་ཨ་ནི་ག་རེ་ཆགས་འགྲོ། བློ་བཟང་གི་སྨྱུ་གུ་ཟེར་ཡ་དེ་ཡིན་ན་འབྲེལ་སྒྲ་ཆགས་འགྲོ་རེད་བ། ཨ་ནི་སུ་ལ་ཡོད་རེད་ཟེར་ལབ་འོང་དུས་རྣམ་དབྱེ་བདུན་པ་ཆགས་འགྲོ་རེད་བ། ཨ་ནི་རྣམ་དབྱེ་བརྒྱད་པ་ནི་འབོད་པ་ཙམ་རེད་བ། འོ་དེ་འདྲའི་བཟོ་འདྲ་པོ་བྱས་ནས་སོ་སོ་སྦྱང་ཡ་དེ་ཐུགས་ཁུར་ཆེན་པོ་རེད། ཨོ་ཡ། དེ་རེད། ད་དེ་གཞུག་གུ་དེ་ལ། འདི་གས་དེ་ཆ་ཚང་ཕྱིན་ཚར་དང་། ཕྲད་གཞན་ཨ་ནི་རྣམ་དབྱེ་བརྒྱད་ཕྲད་གཞན་དབང་ཅན་བཞི་དེ་སྦྱངས་ཚར་རེད། ད། བློ་རྒྱག་པ་བྱེད། ཨོ་ཡ། ད་ངག་དབང་ཟེར་ཡ་དེ་སྒང་ལ་ཡང་འཇོག་ཕ་གའི་ཕྲད་རང་དབང་ཅན་དྲུག་དེ་གས་དེ་མར་བསྣན་པ་ཡིན་ན་ངག་དབང་ནི། ངག་དབང་དང་། ངག་དབང་དེ། ངག་དབང་ངག་གི་དབང་པོ། ངག་དབང་མིན། ངག་དབང་གང་། གང་ན་འདུག་འོ་དེ་གས་དེ་སླེབས་ཡོང་དུས་ཙམ་པ་ལ་ད་འདི་ག་རེ་ཆགས་འགྲོ་རེད། ནི་སྒྲ། དང་སྒྲ། དེ་སྒྲ། བདག་སྒྲ། དགག་སྒྲ། སྤྱི་སྒྲ། ཅེས་ནས་ཕྲད་རང་དབང་ཅན་དྲུག་ཡོད་པ། འོ་དེ་རེད། ངག་དབང་ནི་ལབ་པ་ཡིན་ན་ནི་སྒྲ་རེད་བ། ནི་ནི་ཀ་དང་གནས་པའི་སྒྲ། ངག་དབང་དང་ལབ་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། དང་ནི་མདུན་བསྐྱེད་རྒྱུ་མཚན་དང་ཟེར་ཡ་དེ་གི་ནང་ལ་སླེབས་འགྲོ་རེད་བ། ངག་དབང་དེ་ཟེར་དུས། དེ་སྒྲ་འཇུག་ཡུལ་དགུ་དེ་གི་ནང་ལ་སླེབས་འགྲོ་རེད་བ། ངག་གི་དབང་པོ་ལབ་པ་ཡིན་ན་ཨ་ནི་ག་རེ་ཆགས་འགྲོ་རེད། བདག་སྒྲ་ཆགས་འགྲོ་རེད་བ། ངག་དབང་མེད། ངག་དབང་མ་ཡིན་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན་དགག་སྒྲ་ཆགས་འགྲོ་རེད་བ། ངག་དབང་གང་ན་འདུག་ངག་དབང་གང་། ངག་དབང་སུ་ཟེར་འདྲ་པོ་ཅིག་ལབ་པ་ཡིན་ན་ནི་སྤྱི་སྒྲ་ཆགས་འགྲོ་རེད་བ། འོ་དེ་འདྲ་རེད། དེ་གས་དེ་ག་བ་ག་བ་ལ་རན་པོ་འདུག་རན་པོ་རྒྱག་དགོས་རེད། དེ་ལ་རྟགས་མཚུངས་རེད་ཤག་བརྗོད་བདེ་རེད་ཤག་བལྟ་དགོས་རེད་ཟེར་ནས། ད་རྟགས་འཇུག་ནང་ལོགས་ལ་སྒྲོམ་འདྲ་པོ་དེ་གཅིག་རེད། འགྲིག་སོང་ཨ། ད་དེ་གཞུག་གུ་དེ་ལ་ནི་ཡང་ཐུགས་ཁག་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ད་འདི་ནང་ལོགས་ལ་དོན་ཐོན་གྱི་རེད་བ། ད་ངས་དང་པོ་འདུག་སེ་མར་ཀློག་ནས་རེད་ས་རེད། འོ་དེ་བྱས། ད་གཉིས་པ་ནང་གསེས་གང་ལ་གང་འཇུག་པ་ཟེར་ཡ་ཅིག་ཡོད་རེད། ནང་གསེས་གང་ལ་དེ་དག་ནང་གསེས་གང་འཇུག་པ་མཐའ་སྦྱར་འོག་མའི་མིང་དོན་ལས་རྙེད་སོང་། དེ་དག་ནང་གསེས་གང་འཇུག་པ་མཐའ་སྦྱར་འོག་མའི་མིང་དོན་ལས། ཅི་འཇུག་ཡོད་དང་བྱེད་པ་ཡོད། དེ་བཞིན་ཆེད་བྱས་བརྟེན་བཅས་དང་། ལས་བྱ་བླང་བྱ་བསྒྲུབ་པར་བྱ། སྔོན་དུ་ཡོད་པར་གནས་པའམ། འོ་དེ་རེད། ད་དེ་གས་དེ་བེད་སྤྱོད་བྱེད་སྟངས་ཤེས་ཡོང་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་གི་རྣམ་དབྱེ་བརྒྱད་དེ་ག་དུས་ཡིན་ནའི་རྣམ་དབྱེ་བརྒྱད་ཁ་ཐུག་ཁ་ཐུག་དྲངས་ཡ་དེ་འདྲ་ཡོང་གི་མ་རེད་པ། ད་ལྟ་འདི་ནང་བཞིན་ཡི་གེ་བྲིས་དུས་ག་དུས་ཡིན་ནའི་གཉིས་པ་དང་གཉིས་པ་ཡོང་གསུམ་པ་ཡོང་བཞི་པ་ཡོང་ལྔ་པ་ཡོང་དྲུག་པ་ཡོང་གི་མ་རེད་པ། ད་ཡི་གེ་བྲིས་ཡོང་དུས་གཉིས་པ་སྦྱར་དགོས་ས་ལ་གཉིས་པ། རྒྱན་སྡུད་སྦྱར་དགོས་ས་ལ་རྒྱན་སྡུད། རྫོགས་ཚིག་སྦྱར་དགོས་ས་ལ་རྫོགས་ཚིག་ཨོ་ཡ། ཨ་ནི་སྒར་བ་སྦྱར་དགོས་ས་ལ་སྒར་བ། དེ་གས་དེ་ལོགས་ཀ་ལོགས་ཀ་སྦྱར་ཐུབ་པ་བྱེད་དགོས་རེད། དེ་འདྲ་ག་འདྲ་རེད་ཟེར་ན་སྤྱིར་འཇུག་ཡོད་དང་། སྤྱིར་འཇུག་ཟེར་དུས་རྣམ་དབྱེ་དང་པོ་སྦྱར་དགོས་ས་ལ་རྣམ་དབྱེ་དང་པོ་སྦྱར་བ། ཨ་ནི་ག་རེ་ཟེར་དགོས་རེད། བྱེད་པ་ཡོད་ཟེར་དུས་རྣམ་དབྱེ་གསུམ་པ་སྦྱར་དགོས་ས་ལ་རྣམ་དབྱེ་གསུམ་པ་སྦྱར་བ། དེ་བཞིན་ཆེད་བྱས་ཟེར་དུས་རྣམ་དབྱེ་བཞི་པ་སྦྱར་དགོས་ས་ལ་བཞི་པ་སྦྱར་བ། བརྟེན་བཅས་ཟེར་དུས་རྣམ་དབྱེ་བདུན་པ་སྦྱར་དགོས་ས་ལ་རྣམ་དབྱེ་བདུན་པ་སྦྱར་བ། ལས་བྱ་ཟེར་དུས་རྣམ་དབྱེ་གཉིས་པ་སྦྱར་དགོས་ས་ལ་རྣམ་དབྱེ་གཉིས་པ་སྦྱར་བ། བླང་བྱ་ཟེར་དུས་རྣམ་དབྱེ་ལྔ་པ་སྦྱར་དགོས་ས་ལ་རྣམ་དབྱེ་ལྔ་པ་སྦྱར་བ། བསྒྲུབ་པར་བྱ་ཟེར་དུས་རྣམ་དབྱེ་དྲུག་པ་སྦྱར་དགོས་ས་ལ་རྣམ་དབྱེ་དྲུག་པ་སྦྱར་ནས་སོ་སོ་ག་བ་ལ་འོས་པ་ཡོད་ན་དེ་ལ་སྦྱར་དགོས་རེད། དེ་ལ། དཔེར་ན། བཀྲ་ཤིས་ལབ་རེད་བ། ད། བློ་བཟང་མ་ཟད་བཀྲ་ཤིས་ཡང་སླེབས་ཤག་ལབ་ཡ་གི་ཚིག་ཅིག་སྦྱར་ལབ་དགོས་ཡོད་ན་བཀྲ་ཤིས་ཀྱང་སླེབས་ཤག་ཟེར་བ་རེད། མ་གཏོགས་བཀྲ་ཤིས་དང་སླེབས་འདུག་ཟེར་ལབ་ཡ་ནི་ལབ་ཡ་ཡོད་མ་རེད། བློ་བཟང་མ་ཚད་བཀྲ་ཤིས་ཀྱང་སླེབས་འདུག་ཟེར་ཡ་གི་ཚིག་དེ་འདྲ་ཡིན་ན་ཀྱང་སྒྲ་ཏག་ཏག་བེད་སྤྱོད་བྱེད་ཡ་དང་། འོ་ཡ་ད་ནང་བཞིན་གྱི་ད་ནི་དཔེར་ན་ཆ་བཞག་གི་ཡིན་ན། ཁོ་སླེབས་འདུག་དེ་ཡིན་ན་ཡང་། འདི་ན་མཉམ་ཞུགས་བྱས་མ་སོང་ལབ་ཡ་འགྲོ་ལབ་ཡ་ཡིན་ན། སླེབས་འདུག་ཀྱང་མཉམ་ཞུགས་བྱས་མ་སོང་ཟེར་ནས་ཡང་ཀྱང་སྒྲ་བེད་སྤྱོད་བྱེད་ཡ། འོ་དེ་གས་དེ་བེད་སྤྱོད་བྱེད་སྟངས་ག་བ་ལ་ཡིན་ནའི་བེད་སྤྱོད་བྱེད་སྟངས་ཏག་ཏག་ཤེས་དགོས་རེད། དེ་གསུངས་རེད། དེ་འདྲ་ཡིན་པ་ཡིན་ཙང་འདི་འོ་དེ་ལ་ཡ་ད་ཆ་གཞན་ཡང་ཚིག་དོན་འོག་མ་ལས་བསྡུ་རྒྱུ་ཡོད་དང་མེད་པ་དང་། བསྡུ་ཡ་ཡོད་པ་ཡིན་ན་བསྡུ་སྒྲ་སྦྱར། གོང་མ་ལས་ཀྱང་དེ་བཞིན་ཏེ། རྣམ་གྲངས་དག་ཀྱང་བཀོད་པ་ལས། བྱ་བ་ཡོད་དང་མེད་པ་དང་། ཕོ་སྒྲ་དང་ནི་མོ་སྒྲ་དང་། མིང་གི་མཐའ་ན་ཡོད་མེད་དང་། རྒྱན་དུ་གྱུར་པ་རྣམས་ལ་ཡང་། དོན་ལ་སྙེག་པ་ཡོད་མེད་དང་། བསྟན་བྱ་ལྷག་མ་ཡོད་མེད་དང་། ཚིག་དོན་རྫོགས་དང་མ་རྫོགས་ཅི། དེ་དག་ནང་གསེས་རྣམ་པར་དབྱེ། དེ་དོན་དག་གོ་ཚུལ་འདུག་གས། ད་དེ་ཚོ་ལས་སླ་པོ་ཡིན་ཙང་ངས་འགྲེལ་བཤད་ཞེ་དྲག་ཞུ་གི་མེད་ད། དེའི་དོན་དག་ག་རེ་ཟེར་དགོས་རེད་ཟེར་ན། བསྡུ་ཡ་ཡོད་པ་ཡིན་ན་བསྡུ་སྒྲ་སྦྱར། བསྡུ་སྒྲ་དེ་ལ་ག་ཚོད་ཡོད་རེད། རེད་བ། ད་དེ་ལ་ཐུགས་སྣང་གནང་ཡ་ཨ་འདྲ་ཡོད་རེད། ངས་འདི་ལ་དཔེ་མཚོན་ཅིག་བཞག་ཡོད། དགར་བ་ལ། དགར་བ་འཇུག་དགོས་ཡོད་ན་དགར་བ་སྦྱར། འབྱེད་པ་འཇུག་དགོས་ཡོད་ན་འབྱེད་པ་སྦྱར། སྡུད་པ་འཇུག་དགོས་ཡོད་ན་སྡུད་པ་སྦྱར་ཟེར། ད་ཡིན་ན་ཡང་དགར་བ་སྦྱར་དགོས་དུས་ཙམ་པ་ལ་དགར་བ་དེ་ལ་རིགས་མང་པོ་ཡོད་རེད་བ། ནི་ལན་འབྱུང་ཁུངས་ཀྱི་ཐོག་ནས་དགར་བ་ཟེར་མཁན་གཅིག་ཡོད་རེད། ནི་སྒྲ་གི་ཐོག་ནས་ནི་ནི་དགར་དང་བསྣན་པའི་སྒྲ་ཟེར་བའི་དགར་བ་གཅིག་ཡོད་རེད། དེ་གཉིས་ཀ་བེད་སྤྱོད་བྱ་སྟངས་ལོགས་ཀ་རེད་བ། ག་བ་ལ་རན་པོ་འདུག་དེ་ཏག་ཏག་སྦྱར་དགོས་རེད་གཅིག་བྱས། གཉིས་པ། འབྱེད་པ་ཟེར། འབྱེད་པ་ཟེར་མཁན་དེ་ལ་ཡང་མང་པོ་ཡོད་ཆོག་རེད་བ། དང་སྒྲ་གི་ཐོག་ནས་ད་ནི་བདུན་འབྱེད་རྒྱུ་མཚན་དང་ཚེ་ཀ་གང་ལྔ་ལ་འཇུག་ཟེར་ཡ་དང་སྒྲ་གི་ཐོག་ནས་འབྱེད་པ་གཅིག་ཡོང་གི་ཡོད་བ། གང་ངམ་དང་ངམ་བམ་མའམ་རང་ངམ་སམ་དང་གི་ཐོག་ནས་འབྱེད་པ་གཅིག་ཡོང་གི་ཡོད་བ། དེ་འབྱེད་པ་གཉིས་དེ་གི་རིགས་ག་བ་ལ་རན་པོ་འདུག་དེ་སྦྱར་དགོས་རེད་གཉིས་བྱས། དེའི་གཞུག་གུ་དེ་ལ་སྡུད་པ་ཟེར། སྡུད་པ་ཟེར་ལ་ནི་སྡུད་པ་ཡིན་ཚར་བའི་གཞུག་གུ་དེ་ལ་རྐྱང་ཡང་ང་ཚོ་སྡུད་པ་ཡིན་པའི་ཆགས་ཀྱི་མ་རེད་བ། དྲང་པོ་བཤད་ད། སྡུད་པ་ཡིན་ཚར་བའི་གཞུག་གུ་དེ་ལ་དེ་ཡིན་པའི་ཆགས་ཀྱི་མེད་པ་ཡིན་ཙང་དང་སྒྲ་གི་ཐོག་ནས་སྡུད་པ་ཡོད་རེད་བ། ད་ནི་བདུན་འབྱེད་རྒྱུ་མཚན་དང་སྡུད་པ་ཡོད་རེད། འབྱེད་སྡུད་ཀྱི་ཐོག་ནས་སྡུད་པ་ཡོད་རེད་ཡོད་རེད་བ། གང་ངམ་དང་ན་བམ་མ་གི་ཐོག་ནས་འབྱེད་སྡུད་ཀྱི་སྡུད་པ་ཡོད་རེད་བ། ད་ནང་བཞིན་གྱི་རྐྱང་ཡང་ང་གསུམ་གྱི་ཐོག་ནས་སྡུད་པ་ཡོད་རེད་ཡོད་རེད་བ། གོང་མའི་འོག་མ་སྡུད་པ། འོག་མའི་གོང་མ་སྡུད་པ། གོང་འོག་གཉིས་ཀ་སྡུད་པ་ཟེར་ནས་ཡོད་རེད་བ། ད་ནང་བཞིན་གྱི་ནི་ལན་གྱི་ཐོག་ནས་དགར་སྡུད་གཉིས་ལ་འཇུག་ཟེར་ཡ་གི་སྡུད་སྡུད་པ་དེ་ལ་ཡུལ་སྡུད་པ། དུས་སྡུད་པ། དངོས་པོ་སྡུད་པ། གྲངས་སྡུད་པ་ཟེར་ནས་ཡོད་རེད་བ། སྡུད་པ་ཟེར་མཁན་དེ་ཡིན་པ་གཅིག་པ་གཅིག་རྐྱང་གཅིག་ཡིན་པ་ལ་དང་སྒྲ་གི་སྡུད་པ། འབྱེད་སྡུད་ཀྱི་སྡུད་པ། རྒྱན་སྡུད་ཀྱི་སྡུད་པ། ཨ་ནི་ནི་ལན་གྱི་སྡུད་པ་ཟེར་ནས་མང་པོ་ཡོད་རེད་བ། དེ་འདྲ་ཡོད་པ་ཡིན་དུས་ཙམ་པ་ལ་ག་བ་ལ་རན་པོ་འདུག་དེ་ལ་ཏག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 ་སྦྱར་དགོས་ཀྱི་རེད་ཟེར་བྱས་ནས་འོ་དེ་གསུངས་རེད། འགྲིག་སོང་ཨ། དེ་གི་དོན་ཕལ་ཆེར་ཕལ་ཆེར་དེ་འདྲ་འདྲ་ཞིག་འགྲིག་གི་རེད་བསམ་འདུག་འོ་ལགས་སོ། འོ་ཡ། འོ་ཡ། ད་འགྲིག་སོང་ཨ། ད་འདི་གས་དེ་ལས་སླ་པོ་རེད། དེ་འདྲ་ཡིན་ཙང་ངས་མདོར་བསྡུས་མདོར་བསྡུས་བྱས་བཏང་གི་རེད་ད། ད་དེ་གི་ཐོག་ནས་རྗེས་འཇུག་རྟགས་ཀྱི་འཇུག་པ་བཤད་པ་འདི་གི་ནང་ལོགས་ནས་ཇི་ལྟར་འཇུག་པ་ཟེར་ཡ་དེ་ཚར་རེད། སྒྲ་ཡི་འཇུག་ཚུལ་དང་དོན་གྱི་འཇུག་ཚུལ་གཉིས་ཀ་ཚང་མ་ཚར་རེད། ད་བཞི་པ། ཅི་བཞིན་འཇུག་པ་ཟེར་ཡ་དེ་རེད། ཅི་བཞིན་འཇུག་པ་བྱེད་བྱས་ན་ད་དེ། རྗེས་འཇུག་10་པོ་དེ། རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་30་ཐམ་པ་དེ་ལ། དགོས་པ་ཅི་ཡི་ཕྱིར་འཇུག་པ་རེད་ཟེར་ན། འཇུག་པའི་རྒྱུ་མཚན་བཤད་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན་འདི། ཅི་བཞིན་འཇུག་པར་བྱེད་ཅེ་ན། ཡི་གེའི་ཁོངས་ནས་མིང་དབྱུང་སྟེ། མིང་གི་ཁོངས་ནས་ཚིག་བྱུང་ནས་ཚིག་གི་དོན་རྣམས་གཏོད་པར་བྱེད། དེ་རེད། ད་འདི་སྡོམ་ཆེན་པོ་ཞེ་པོ་ཅིག་རེད། ད་30་པ་འདི་འདྲ་སྦྱངས་ཡོད་ན་འདི་ལས་སླ་པོ་ད་རེད་པ། རྗེས་འཇུག་10་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་10་པོ་དེ་ དེ་རྣམས་ལ་དགོས་པ་ཅི་ཡི་ཕྱིར་འཇུག་པ་རེད་ཟེར་ན་ཟེར། འཇུག་པའི་རྒྱུ་མཚན་དེ་ལ། ཡི་གེ་ཁོངས་ནས་མིང་བྱུང་སྟེ། རྗེས་འཇུག་10་པོ་དེ་མ་ཞུགས་པ་ཡིན་ན་ཡི་གེ་ཆགས་ཀྱི་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། ཁ་ལབ་ཡ་འདྲ་བོ། ད་གིན་ངས་དཔེ་བརྗོད་མ་ཟེར་ཡ་འདྲ་བོ། རེད་བ། ར་ཟེར་ཡ་འདྲ་བོ། ལ་ཟེར་ཡ་འདྲ་བོ་ཡོད་རེད་བ་ལ། དེ་འདྲས། དཔེར་ན་ཁ་མ་ར་ལ་ཟེར་ཡ་འདྲ་བོ་དེ་ཚོ་བྲིས་ཏེ། ཁོ་རང་ཡི་གེ་རྐྱང་པ་ཙམ་ཐོག་ནས་བརྩིས་ཡོང་ན་གསལ་བྱེད་ཀྱི་ཡི་གེ་རེད། ཡི་གེ་རེད། མིང་ཨ་རེད། མིང་མ་རེད། དེ་འདྲ་ཡིན་པ་ཡིན་ཙང་མིང་ཡི་གེ་གཉིས་མཉམ་དུ་འཛོམས་ཡོང་དུས་ག་རེ་ཆགས་འགྲོ་རེད་ཟེར་ན་མིང་ཆགས་འགྲོ། ཡི་གེ་གཉིས་ག་འདྲ་འཛོམས་དགོས་རེད། ཁ་ཁ། མ་མ། ར་ར། ལ་ལ། འོ་དེ་འདྲ་བྱས་ནས་ཡི་གེ་གཉིས་མཉམ་དུ་འཛོམས་ཡོང་དུས་ཙམ་པ་ལ་ཨ་ནི་མིང་ཆགས་འགྲོ་རེད་ཟེར། དེ་འདྲ་ཡིན་ཙང་ཡི་གེ་ཁོངས་ནས་མིང་དབྱུང་སྟེ་ཟེར། འགྲིག་སོང་ཨ། མིང་གི་ཁོངས་ནས་ཚིག་བྱུང་ནས། ད་དཔེར་ན་ཆ་བཞག་གི་ཡིན་ན། མ་ཟེར་ཡ་འདྲ་བོ་ཅིག་ཡིན་ན། མ་མ་རྐྱང་ཡིན་པ་ཡིན་ན། པ་ཕ་བ་མ་ཟེར་ཡ་གི་མ་དེ་ཡིན་པ་ཡིན་ན་ནི་ཡི་གེ་རེད་མ་གཏོགས་མིང་མ་རེད། མ་འ་མ་ཡིན་ན་ནི་མིང་ཆགས་རེད། ད་མིང་ཆགས་ཚར་བའི་གཞུག་གུ་དེ་ལ་མིང་དེ་ལ་ནི་ཚིག་ཡོང་གི་རེད་བ། མ་ཡི་འོ་མ་ཟེར་ཡ་འདྲ་བོ། རེད་བ། ཚིག་ཡོང་གི་རེད། ཚིག་གིས་ཨ་ནི་ག་རེ་ཡོང་གི་རེད་ཟེར་ན་བརྗོད་པ་ཡོང་གི་རེད། མ་ཡི་འོ་མས་ཀྱི་ལུས་པོ་གསོས་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་བརྗོད་པ་ཆགས་རེད། དེ་འདྲའི་གི་བརྗོད་པ་དེ་ག་བ་ལ་བརྟེན་ནས་བྱུང་ཤག་ཚིག་ལ་བརྟེན་ནས་ཡོང་གི་རེད། ཚིག་དེ་ག་བ་ལ་བརྟེན་ནས་ཡོང་གི་རེད། མིང་ལ་བརྟེན་ནས་ཡོང་གི་རེད། མིང་དེ་ག་བ་ལ་བརྟེན་ནས་ཡོང་གི་རེད། རྗེས་འཇུག་ལ་བརྟེན་ནས་ཡོང་གི་རེད། གལ་སྲིད་རྗེས་འཇུག་ཅིག་མེད་ཚར་བའི་གཞུག་གུ་དེ་ལ་འདི་གས་དེ་མིང་ཆགས་ཡ་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་རྗེས་འཇུག་10་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་30་ཐམ་པ་ལ་འཇུག་པའི་དགོས་པ་དེ་མིང་སྟོན་པའི་ཆེད་དུ་རེད། མིང་སྟོན་པ་དེ་གིས་ཚིག་སྟོན་ཐུབ་ཀྱི་རེད། ཚིག་སྟོན་པ་དེ་གིས་བརྗོད་བྱ་ཨ་ནི་བརྗོད་པ་སྟོན་ཐུབ་ཀྱི་རེད། བརྗོད་པ་སྟོན་པ་དེ་གིས་ང་ཚོ་ཕན་ཚུན་གོ་བརྡ་འཕྲོད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རྗེས་འཇུག་10་པོ་དེ་ད་སྦྱང་ཡ་དེ་ཧ་ཅང་གི་གལ་གནད་ཆེན་པོ་ཞེ་པོ་ཅིག་རེད། ད་འདི་གང་ཤག་འོ་ཡ་དེ་རེད། དེ་དོན་དག་རྡོག་རྡོག་དེ་རེད། ད་དེ་གཞུག་གུ་དེ་ལ་ཚིག་འདི་འདྲ་ཡོད། ད་ཚོ་ལས་སླ་པོ་རེད་ད། མོ་ཡི་ཡི་གེ་མེད་པ་ན་ཕོ་ཡི་བརྗོད་པ་མེད་པར་འགྱུར་ས། འདི་ག་རེ་ཟེར་དགོས་རེད། མོ་ཡི་ཡི་གེ་ཟེར་ཡ་དེ་དང་ཕོ་ཡི་ཡི་གེ་ཟེར་ཡ་དེ་ག་བ་ལ་གོ་དགོས་རེད་ཟེར་ན། མོ་ཡི་ཡི་གེ་ཟེར་མཁན་དེ་དབྱངས་ལ་གོ་དགོས་རེད། དབྱངས་མོ་གསལ་བྱེད་ཕོ་ཡིན་པ་ང་ཚོ་དང་པོ་འགོ་བཙུགས་དུས་སྦྱངས་ཡིན་པ། འོ་དེ་རེད། མོ་ཡི་ཡི་གེ་མེད་པ་ན་ཕོ་ཡི་བརྗོད་པ་མེད་པར་འགྱུར་ཟེར་ན། མོ་ཡི་ཡི་གེ་དབྱངས་ཟེར་མཁན་དེ་མེད་ཚར་བའི་གཞུག་གུ་དེ་ལ་ཕོ་ཡིག་རྐྱང་པ་གི་ཐོག་ནས་དོན་དག་ཚང་མ་སྟོན་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་ལ་འགྲེལ་བཤད་རྒྱག་སྟངས་མི་འདྲ་བ་ཁ་ཤས་ཡོད་རེད་ད། མོ་ཡི་ཡི་གེ་དབྱངས་དེ་གས་དེ་མེད་པ་ཡིན་ན་ཕོ་ཡིག་གིས་བརྗོད་བྱ་སྟོན་ཐུབ་ཀྱི་མ་རེད་ཟེར་བ་རེད། ཨ་ནི་སྟོན་ཐུབ་ཀྱི་མ་རེད་པས། དཔེར་ན་ཆ་བཞག་གི་ཡིན་ན། ཀ་བ། ཀ་བ་ལབ་ནས་འདུག་བ། དེ་གི་བརྗོད་བྱ་སྟོན་ཐུབ་ཀྱི་འདུག་བ། འདི་ལ་ཨ་ནི་དབྱངས་མི་འདུག་བ་ལབ་ཡོང་དུས་ཙམ་པ་ལ་དེ་ལ་བསམ་བློ་བཏང་ས་གཉིས་ཡོད་རེད། ཁ་ཤས་ཀྱིས་ཟེར་ན་དབྱངས་ཡོད་རེད་ཟེར་གི་རེད། དབྱངས་ག་རེ་ཡོད་རེད་ཟེར་ན་ཨ། ཀ་བ། ཀ་བ་ལབ་དུས་ཨ་དེ་མཉམ་དུ་ཡོད་རེད། རྣམ་པ་མི་གསལ་བའི་ཚུལ་གྱིས་ཡོད་པ་ཡིན་ཙང་ཨ་དེ་དབྱངས་རེད་ཟེར་གི་རེད། ཁ་ཤས་ཀྱིས་ཟེར་ན། ཨ་ནི་མོ་ཡི་བརྗོད་པ་མེད་པ་ན་ཕོ་ཡི་བརྗོད་པ་མེད་པར་འགྱུར་ཟེར་དུས་ཙམ་པར་མོ་ཡི་ཡི་གེ་མེད་པ་ན་ཕོ་ཡི་བརྗོད་པ་མེད་པར་འགྱུར། མོ་ཡི་ཡི་གེ་མེད་པ་ཡིན་ན་ཕོ་ཡིག་རྐྱང་པ་ཁོ་ན་ཡིས་དོན་དག་ཆ་ཚང་ལ་སྟོན་ཐུབ་ཀྱི་མ་རེད། དེ་ལབ་པ་དེ་འདྲ་ཡིན་ཙང་དེ་འདྲའི་ལབ་མཁན་གྱི་དེ་ཚོ་འགྲེལ་བཤད་རྒྱག་མཁན་དེ་ཚོ་གིས་ཨ་དེ་དབྱངས་ཡིན་པ་ཁས་ལེན་གྱི་ཡོད་མ་རེད། ཡིན་ན་ཡང་ད་ལྟ་ང་ཚོ་སི་ཏུ་ཞལ་ལུང་གཞི་བཞག་བྱས་ནས་འགྲོ་གི་ཡོད་པ་ཡིན་དུས། ཨ་ནི་ཨ་དེ་དབྱངས་ཡིན་པ་ཁས་ལེན་གྱི་ཡོད་རེད། སི་ཏུ་ཞལ་ལུང་དང་། དབྱངས་ཅན་ད་དངུལ་ཆུ་ཡབ་སྲས་གཉིས་ཀྱིས་དཔེར་ན། དཀའ་གནད་གསལ་བའི་མེ་ལོང་ནང་ལ་དེ་ཕྱིར་དབྱངས་ལྔ་ཞེས་པ་སྟེ། དབྱངས་ལྔ་ཁས་ལེན་ན་ཡག་ག་ཡོད་རེད། དབྱངས་ལྔ་ཡོད་རེད་ལབ་དུས་དབྱངས་ལྔ་དེ་གི་ནང་ལ་གཅིག་དེ་ག་རེ་བཞག་དགོས་རེད། ཨ། ཨ་དེ་ཁས་ལེན་དགོས་རེད། ཨ་དེ་དབྱངས་རེད་ལབ་དགོས་རེད། དབྱངས་ཡིན་པ་ཡིན་ན་དེའི་འགྲེལ་བཤད་དེ་དཔེ་ཡག་པོ་ཡོད་རེད། མོ་ཡི་ཡི་གེ་མེད་པ་ན་ཕོ་ཡི་བརྗོད་པ་མེད་པར་འགྱུར་ཟེར་དུས། མོ་ཡི་ཡི་གེ་མེད་ཚར་བའི་གཞུག་གུ་དེ་ལ་ཕོ་ཡིག་རྐྱང་པ་གི་བརྗོད་བྱ་དོན་སྟོན་ཐུབ་ཀྱི་མ་རེད་ཟེར་དུས་དཔེ་ཡག་པོ། ཏག་ཏག་རན་པོ་ཡོད་རེད། ད་གལ་སྲིད་ཨ་དེ་དབྱངས་ཁས་མ་ལེན་ན་ག་རེ་འགྲེལ་བཤད་རྒྱག་དགོས་རེད་ཟེར་དུས་ཙམ་པ། མོ་ཡི་ཡི་གེ་མེད་པ་ཚར་བའི་གཞུག་གུ་དེ་ལ་ཕོ་ཡིག་རྐྱང་པ་གི་བརྗོད་བྱ་དོན་ཡོངས་སུ་རྫོགས་པ་དེ་སྟོན་ཐུབ་ཀྱི་མ་རེད་ཟེར་འགྲེལ་བཤད་རྒྱག་ཡ་རེད། འོ་ཡ་དེ་ཚར་ད། འདི་ཚོ་གཞུང་ལུགས་ཀྱི་དཔྱད་པ་རེད། ངས་དེ་རིང་སློབ་ཚན་ཁྲིད་པ་དེ་གཙོ་བོ་དེ་ལག་ལེན་གྱི་ཐོག་ལ་ཁྲིད་པ་ཡིན་ཙང་འདི་གའི་དེར་ཤུགས་རྒྱག་གི་མེད། ཕོ་ཡིག་དེ་དག་རྣམས་ལ་ཡང་། འཇུག་པ་བཅས་པ་མེད་པ་ནི། མིང་དང་ཚིག་ཀྱང་གསལ་མི་ནུས། མིང་ཚིག་གསལ་བ་མེད་པ་ནི། དོན་རྣམས་བརྗོད་པར་མི་འགྱུར་རོ། ད་འདི་དེང་གི་གོང་དུ་འགྲེལ་བཤད་བརྒྱབ་ཚར་བ་དེ་རེད། ཕོ་ཡིག་ཡི་གེ་ཟེར་དུས་ཙམ་པ་ལ་འདི་གསལ་བྱེད་ཀྱི་ཡི་གེ་དེ་གས་དེ་རེད། གསལ་བྱེད་ཀྱི་ཡི་གེ་དེ་གས་དེ་ལ་རྗེས་འཇུག་10་པོ་གང་ཡང་རུང་བ་ཅིག་མ་ཞུགས་ན། མིང་ཆགས་རོགས་བྱེད་ཀྱི་མ་རེད། མིང་མ་ཆགས་ན་ཚིག་ཆགས་ཀྱི་མ་རེད། ཚིག་མ་ཆགས་པ་ཡིན་ན་བརྗོད་བྱ་སྟོན་ཐུབ་ཀྱི་མ་རེད་ཟེར། རེད་སོང་ཨ། ད་ངས་དེ་ཁ་མ་ར་ལ་ཟེར་ཡ་དེ་ཚོ་ཁྲིད་དེ་ཕོ་ཡི་གེ་ཨ་རེད། གསལ་བྱེད་རེད་པ། དེ་གས་དེ་ལ་རྗེས་འཇུག་10་པོ་གང་ཡང་རུང་བ་ཅིག་ཞུགས་དགོས་རེད་ཟེར། རྗེས་འཇུག་10་པོ་གང་ཡང་རུང་བ་ཅིག་མ་ཞུགས་ན་དེ་གས་དེ་མིང་ཆགས་ཀྱི་མ་རེད། གསལ་བྱེད་ཙམ་ཆགས་འདི་རེད། ཁ་ཁ་མེད་པ་བྱས་ན་ཨ་མེད་པ་ཡིན་ན་ཁ་གཅིག་པོ་ཡིན་ན་ཁ་ ས་གི་ཁ་དེ་ཟེར་གོ་བ་མ་རེད། ཀ་ཁ་ག་ང་ཁ་དེ་གོ་བ་རེད། ཀ་ཁ་ག་ང་ཁ་དེ་གསལ་བྱེད་རེད་མ་གཏོགས་མིང་མ་རེད། ཁ་ལ་ས་ཟེར་ཁ་དེ་མིང་རེད་མ་གཏོགས་གསལ་བྱེད་མ་རེད། Got it? འོ་དེ་ཡིན་ཙང་འོ་ཡ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཕོ་བའི་ཡི་གེ་30་ཐམ་པ་དེ་གས་དེ་ལ་རྗེས་འཇུག་10་པོ་གང་ཡང་རུང་བ་ཞིག་མ་ཞུགས་ན་མིང་མི་གྲུབ། མིང་མེད་པ་ཡིན་ན་ཚིག་མི་གྲུབ། ཚིག་མ་གྲུབ་ན་བརྗོད་བྱ་སྟོན་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་བརྗོད་བྱ་དོན་ལ་མེད་པར་འགྱུར་འགྲོ་གི་རེད། དེ་རེད་སོང་། ད་དེ་འདྲ་ཡིན་པ་ཡིན་ཙང་དེ་ལྟར་གྱུར་ན་འཇིག་རྟེན་དུ། དོན་མཚོན་བརྗོད་པ་ཀུན་ཀྱང་མེད། རིག་བྱེད་སྨྲ་བའང་ཡོད་མི་འགྱུར། ཉན་ཐོས་རང་རྒྱལ་སངས་རྒྱས་ཀྱི། བསླབ་པ་རྣམས་ཀྱང་མེད་པར་འགྱུར། དེ་ག་རེ་ཟེར་ཡོང་གི་རེད་ཟེར་དུས་ད་ང་ཚོ་ཁྱེད་རང་ཚོ་དེ་ནི་སུམ་ཅུ་པ་སྦྱངས་ཡོད་ན། བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། མིང་ཚིག་བརྗོད་པ་ཀུན་གྱི་གཞི། ཡི་གེ་སྦྱོར་བ་བཤད་པར་བྱ་ཟེར་ཡོད་པ། དེའི་དོན་དག་དེ་སྤོར་ཆོག་ལོ་ནས་ལབ་ཀྱི་ཡོད་རེད། ཉིང་ཁུ་དེ། དེ་འདྲའི་གྱུར་པ་ཡིན་ན་ཟེར་ན་ག་རེ་ཟེར་དགོས་རེད་ཟེར་དུས། རྗེས་འཇུག་10་པོ་གང་ཡང་རུང་བ་ཅིག་མ་ཞུགས་པ་བྱས། མ་ཞུགས་ན་ག་རེ་ཆགས་མ་སོང་། མིང་མ་ཆགས། མིང་མ་ཆགས་ན་ག་རེ་ཆགས་མ་སོང་། ཚིག་མ་ཆགས། ཚིག་མ་ཆགས་ན་ག་རེ་ཆགས་མ་སོང་། བརྗོད་པ་མ་ཆགས། བརྗོད་པ་མ་ཆགས་ན་བརྗོད་བྱ་དོན་སྟོན་ཐུབ་ཀྱི་མི་འདུག་ག། སྟོན་ཐུབ་ཀྱི་མེད་པ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། འཇིག་རྟེན་གྱི་ཁམས་འདི་ཡི་ནང་ལ་ཕན་ཚུན་དཔེ་ཅིག་སྐད་ཆ་བཤད་ཡ། ང་ལ་ཆུ་ཅིག་དགོས་འདུག། ང་ཁ་སྐོམ་གྱི་འདུག་ཟེར་ཡ་སྐད་ཆ་དེ་ཚོ་ལན་མེད་མཁན་ཆགས་འགྲོ་གི་རེད། མགོ་ཚོས་སོང་། འོ་དེ། དེ་འདྲ་ཡིན་པ་ཡིན་དུས། ཨ་ནི་ཕྱི་རོལ་པའི་དབང་དུ་བྱས་པ་ཡིན་ན་རིག་བྱེད་སྨྲ་བ་དེ་ཚོ་ཡང་མེད་མཁན་ཆགས་འགྲོ་གི་རེད། Vedas ཟེར་གྱི་རེད་པ། Four Vedas། རིག་བྱེད་བཞི་ཡོད་པ། ང་ཚོ་རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ་ཟེར་བའི་སྐབས་ཀྱི་རིག་བྱེད་བཞི་པོ་དེ་ཡང་མེད་མཁན་ཆགས་འགྲོ་གི་རེད། རེད་པ། མཆོད་སྦྱིན་དང་། ངེས་བརྗོད་དང་། སྲིད་གསུམ་དང་། སྙན་ཚིག་ཟེར་ནས་བཞི་ཡོད། འོ་དེ་གས་དེ་ཡང་མེད་པ་ཆགས། ད་དེ་ཚོ་སུམ་ཅུ་པའི་ནང་ལ་སྦྱངས་ཚར་བ་བྱེད། འོ་ཡང་མེད་པ་ཆགས་འགྲོ་གི་རེད། ཨ་ནི། ནང་པ་སངས་རྒྱས་པའི་དབང་དུ་བྱས་པ་ཡིན་ན་ཉན་ཐོས་ཀྱི་བསླབ་པ། རང་སངས་རྒྱས་ཀྱི་བསླབ་པ། ཨ་ནི་བྱང་ཆུབ་སེམས་དཔའི་གི་བསླབ་པ། སངས་རྒྱས་ཀྱི་བསླབ་པ་ཟེར་ནས་ཡོད་རེད་པ། འོ་དེ་འདྲའི་གི་བསླབ་པ་གསུམ་དེ་ཡང་མེད་མཁན་ཆགས་འགྲོ་གི་རེད་ཟེར་བ་རེད། ག་ཅི་ནས་མེད་མཁན་ཆགས་རེད་ཟེར་བ་དེ་སྐོར་ར་དེ་རྒྱག་ཐུབ་ཀྱི་འདུག་ཡ། ཉན་ཐོས་ཀྱི་དགྲ་བཅོམ་པའི་གོ་འཕང་དང་། རང་རྒྱལ་དགྲ་བཅོམ་པའི་གོ་འཕང་དང་། སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་བྱེད་པ་ལ། དེ་དག་སྟོན་པའི་ནི་ག་ཟེར་བ་རེད། དེ་དག་གི་ལམ་ལ་ཐོས་བསམ་གྱིས་ཞུགས་དགོས། དེ་དག་གི་ལམ་ལ་ནི་འཇུག་པར་བྱེད་པ་ལ་དེ་དག་གི་ལམ་སྟོན་པའི་སྡེ་སྣོད་ལ། དཔེ་ཆ་ལ་གསུང་རབ་ལ་ཐོས་བསམ་ཞུགས་དགོས། གསུང་རབ་ལ་ཐོས་བསམ་གྱིས་ཞུགས་པ་ལ་གསུང་རབ་ཚང་མ་ལ་བརྗོད་པ་ལ་བརྟེན་ནས་གྲུབ་ཡོད་རེད། བརྗོད་པ་དེ་ག་དེ་ག་བ་ལ་བརྟེན་ནས་གྲུབ་ཡོད་རེད། ཚིག་ལ་བརྟེན་ནས་གྲུབ་ཡོད་རེད། ཚིག་དེ་ག་དེ་ག་བ་ལ་བརྟེན་ནས་གྲུབ་ཡོད་རེད། མིང་ལ་བརྟེན་ནས་གྲུབ་ཡོད་རེད། མིང་དེ་ག་དེ་ག་བ་ལ་བརྟེན་ནས་གྲུབ་ཡོད་རེད། རྗེས་འཇུག་ལ་བརྟེན་ནས་གྲུབ་ཡོད་རེད། དེ་འདྲ་ཡིན་ཙང་རྗེས་འཇུག་མེད་ན་མིང་མེད། མིང་མེད་ན་ཚིག་མེད། ཚིག་མེད་ན་བརྗོད་པ་མེད། བརྗོད་པ་མེད་ན་གསུང་རབ་མེད། གསུང་རབ་མེད་ན་ཉམས་ལེན་མེད། ཉམས་ལེན་མེད་ན་ཉན་ཐོས་དགྲ་བཅོམ་པའི་གོ་འཕང་མེད། རང་རྒྱལ་དགྲ་བཅོམ་པའི་གོ་འཕང་མེད། སངས་རྒྱས་པའི་གོ་འཕང་མེད། ཐུགས་སུ་འགྲེལ་བཤད་རྒྱག་པ་ད་འགྲིག་རེད་བ། རིང་དྲགས་ན་ཆོག་ཡོད་མ་རེད། འོ་དེ་གས་དེ་ལ་བསམ་བློ་བཏང་དགོས་རེད་ཟེར་གྱི་རེད། དེ་འདྲ་ཡིན་པ་ཡིན་ཙང་། ཨ་ནི། བསྟན་བཅོས་བརྩམས་པའི་དགོས་པ་དེ་ཐ་མ་དེ་ལ་བཤད་ཡོང་རེད། ཇི་ལྟར་འཇིག་རྟེན་སེམས་ཅན་རྣམས། ཕུང་པོ་ཁམས་དང་སྐྱེ་མཆེད་དང་། གྲུབ་མཐའ་གཞན་ཡང་ཡོད་ན་ཡང་། རང་ཉིད་ཀྱིས་ནི་མི་ཤེས་བཞིན། དེ་བཞིན་ཡི་གེའི་འཇུག་ཚུལ་རྣམས། སྨྲ་བ་ཀུན་ལ་གནས་གྱུར་ཀྱང་། ངང་ཚུལ་དེ་ཉིད་མི་ཤེས་པས། དོན་ལ་སྦྱོར་བ་ག་ལ་ཤེས། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ང་ཚོ་རྗེས་འཇུག་གི་སྦྱོར་བ་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན་གཞུང་གི་དོན་དག་ཡག་པོ་ཅིག་རྩ་བ་ཉིད་ནས་ཤེས་ཐུབ་ཀྱི་མ་རེད། དོན་དག་རྡོག་རྡོག་དེ་རེད། དེ་ནས་དེ་འདྲ་ཡིན་པ་ཡིན་ཙང་དེ་ཕྱིར་སྨྲ་བའི་དབང་ཕྱུག་གིས། རྗེས་མིན་འདི་ཀུན་རྟོགས་འགྱུར་གྱི། ཟེར་ཡ་གི་ཐ་མ་དེ་ལ། དེ་འདྲ་ཡིན་ཙང་སྨྲ་བའི་དབང་ཕྱུག་གི་རྗེས་སུ་གནས་པ་ཟེར་དུས་ཙམ་པ་ལ། ཐོན་མི་སམ་བྷོ་ཊ་བདག་གིས་རྒྱ་གར་གྱི་མཁས་པ་སྨྲ་བའི་དབང་ཕྱུག་མཁས་པའི་དབང་པོ་དག་གི་རྗེས་སུ་འབྲངས་ནས། ཨ་ནི་རྦད་དེ་བོད་གངས་ཅན་ལྗོངས་ལ་བརྡ་སྤྲོད་པའི་གཞུང་ལུགས་འདི་གསར་དུ་རྩོམ་པ་ཡིན་པས། འདི་གི་དོན་དག་དེ་བོད་གངས་ཅན་ལྗོངས་ཀྱི་སྐྱེ་བོ་ཡོངས་སུ་རྫོགས་པ་གིས་རྟོགས་པར་གྱུར་ཅིག་བྱས་ནས་ཐ་མའི་གི་སྨོན་ལམ་འདེབས་པ་དེ་དེ་རེད། ཚར་རེད། དེ་གི་རྟགས་འཇུག་ཟེར་ཡ་དེ་རྡོག་རྡོག་འདྲ་པོ་དེ་དུ་ཚར་རེད། སྒྲོམ་འདྲ་པོ་ཞིག་བློ་ཡུལ་ལ་ཤར་ཐུབ་སོང་ཡ། རྗེས་འཇུག་དང་བཅས་པ་བཤད་པ་ཟེར་ཡ་དེ་གི་ནང་ལོགས་ལ་གང་ལ་འཇུག་པ། གང་གིས་འཇུག་པ། ཇི་ལྟར་འཇུག་པ། ཇི་བཞིན་འཇུག་པ། གང་ལ་འཇུག་པ། གང་ལ་ཡི་གེ་ཐམས་ཅད་ལ། གང་གིས་འཇུག་པ། རྗེས་འཇུག་10་པོ། རྗེས་འཇུག་10་པོ་དེ་ཡི་ནང་ལོགས་ནས་ཕོ་ག་རེ་མོ་ག་རེ་མ་ནིང་ག་རེ། ག་ད་བ་ས་བཞི། ང་མ་ང་གསུམ་མོ། ན་ར་ལ་གསུམ་མ་ནིང་། དེ་རེད། གང་ལ་འཇུག་རེད། ཡི་གེ་ཐམས་ཅད་ལ་འཇུག་རེད། ཇི་ལྟར་འཇུག་རེད་ཟེར་དུས་སྒྲ་ཡི་འཇུག་ཚུལ་དང་དོན་གྱི་འཇུག་ཚུལ་གཉིས། སྒྲ་ཡི་འཇུག་ཚུལ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ཕོ་ལ་གསུམ། མོ་ལ་གཉིས། མ་ནིང་ལ་གསུམ། ཕོ་ལ་རབ་འབྲིང་ཐ་མ་གསུམ། མོ་ལ་མོ་མཚམས་ཤིན་ཏུ་མོ་གཉིས། མ་ནིང་ལ་སྦྱོར་བ་མ་ནིང་། མཚན་ཉིད་མ་ནིང་། མཚན་མེད་མ་ནིང་། སྦྱོར་བ་མ་ནིང་ལ་གྲངས་འགྱུར་གཞན་འགྱུར་གཉིས། འོ་ཐུགས་ཆེན་བྱས། དེའི་གཞུག་གུ་དེ་ལ་ག་རེ་སླེབས་ཡོང་གི་རེད་ཟེར་ན། ཨ་ནི་ཇི་ལྟར་འཇུག་ཚུལ་དེ་ལ་སྒྲ་ཡི་འཇུག་ཚུལ་དེ་ཚར་ནས་དོན་གྱི་འཇུག་ཚུལ་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་མིང་མཐའ་འདྲེན་ཚུལ། ཨ་ནི་ཕྲད་རྣམ་དབྱེ་འདྲེན་ཚུལ། མིང་མཐའ་འདྲེན་ཚུལ་སླེབས་འོང་དུས་རྟགས་མཚུངས་འདྲེན་ཚུལ་གཅིག་དང་བརྗོད་དོན་འདྲེན་ཚུལ། རྟགས་མཚུངས་འདྲེན་ཚུལ་ཟེར་ན་ཕོ་ཡིས་ཕོ་ཡི་མིང་མཐའ་འདྲེན་པ། མོ་ཡིས་མོ་ཡི་མིང་མཐའ་འདྲེན་པ། མ་ནིང་གིས་ནི་མ་ནིང་འདྲེན་པ། རྟགས་མཚུངས་འདྲེན་ཚུལ། ཕོ་ཡིས་མོ་འདྲེན་ཡ། མོ་ཡིས་ཕོ་འདྲེན་ཡ། མ་ནིང་གིས་ཕོ་འདྲེན་ཡ་དེ་འདྲ་ཡིན་ན་བརྗོད་དོན་འདྲེན་ཚུལ། རྣམ་དབྱེ་འདྲེན་ཚུལ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་གཅིག་གཞི་གཅིག་ལ་བཞག་ནས་དེ་གི་རྣམ་དབྱེ་བརྒྱད་ཀ་འདྲེན་ཚུལ། ཕྲད་གཞན་དབང་ཅན་བཞི་ཀ་འདྲེན་ཚུལ། ཕྲད་རང་དབང་ཅན་དྲུག་ཀ་འདྲེན་ཚུལ། ཨ་ནི་དེ་དག་ནང་གསེས་གང་ལ་འཇུག་མ་འཇུག་བཤད་ཡོང་དུས་དགར་བ་སྦྱར་དགོས་ཡིན་ན་དགར་བ་སྦྱར། འབྱེད་པར་སྦྱར་དགོས་ཡིན་ན་འབྱེད་པའི་གི་སྦྱར། སྡུད་པ་ལ་སྦྱར་དགོས་ཡིན་ན་སྡུད་པའི་གི་ཕྲད་མི་འདྲ་བ་མང་པོ་ཡོད་ན་དེ་གས་དེ་ཡར་རུག་རུག་བཟོས་ནས་སྦྱར་དགོས་ཡ། དེ་བྱས། མཐའ་མཇུག་དེ་ལ་ཨ་ནི་རྗེས་འཇུག་གི་སྦྱོར་བ་དེ་མ་ཤེས་པ་ཡིན་ན། ད་ནི་སོ་སོ་མི་ཕལ་པ་ཅིག་དེ་ཚོས་སྐད་ཆ་བཤད་ཡ་ནི་བཤད་ཡ་མེད་པ། རིག་བྱེད་སྨྲ་བ་བཞི་གི་དོན་དག་ཡང་མེད་མཁན་ཆགས་ཡོད་པ། ནང་པ་སངས་རྒྱས་པའི་བསླབ་པ་སྲུང་ཡང་མེད་མཁན་ཆགས་འགྲོ་ཡ་དེ་ད་ཐ་སྙད་ཀྱི་སྡོམ་དེ་བྱས་ནས་ཅི་ཞིག་འཇུག་པའི་གི་རྣམ་གཞག་དེ་རེད་པ། མ་རེད་པས། དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་རྟགས་འཇུག་གི་རྣམ་གཞག་དེ་ཆ་ཚང་འདྲ་པོ་ཅིག་ཞུས་པའི་ཁུལ་རེད། ཆུ་ཞིག་གཏོང་། ལགས་སེ། དེ་འདྲ་ཡིན་པ་ཡིན་དུས་ད། རྟགས་འཇུག་ཟེར་ཡས་དེ་སློབ་ཡུན་ནང་ལ་བང་སྒྲིག་བྲིས་ཡས་ལ་ངས་སྐར་མ་5་ཅིག་ལ་ནི་བང་ཅིག་སྒྲིག་གི་ཡིན། དེ་ཁྱེད་རྣམ་པ་ཚོས་སོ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 ་ཐུགས་ཕན་གསོས་ཡས་རེ་བ་ཞུ་གི་ཡོད། རྟགས་འཇུག་ཟེར་ཡས་དེ་བརྗོད་བྱ་དེ་བྱ་ཚིག་གི་རྣམ་གཞག་རེད། ཡིན་ན་ཡང་ཁ་ཐུག་ཁོ་རང་བྱ་ཚིག་གི་རྣམ་གཞག་བསྟན་ཡོད་རེད་ག་བསྟན་ཡོད་མ་རེད། ག་འདྲས་བསྟན་ཡོད་རེད། གསལ་བྱེད་30། སྔོན་འཇུག་བཞི། སྔོན་འཇུག་ལྔ། རྗེས་འཇུག་10་པོ་དེ་གས་དེ་ལ་སྒྲ་གདངས་གྲངས་ཅན་གྱི་སྒོ་ནས་ཕོ། མ་ནིང་། མོ། ཤིན་ཏུ་མོ་ཟེར་ནས་མིང་སྦྱར། དེ་གི་ཐོག་ནས་བཤད་པ་ཡིན་ཙང་རྟགས་འཇུག་ཟེར་ལབ་རེད། དེ་འདྲ་བའི་རྟགས་འཇུག་དེ་བཤད་པ་དེ་ལ་རྩ་བའི་ས་བཅད་བཞི་ཡོད་རེད། ཡི་གེ་ཡི་རྟགས་བྱ་བ་བཤད་པ། མིང་གཞི་ཡི་རྟགས་བྱ་བ་བཤད་པ། སྔོན་འཇུག་རྟགས་བྱ་བ་བཤད་པ། རྗེས་འཇུག་རྟགས་བྱ་བ་བཤད་པ་ཟེར་ནས་བཞི་ཡོད་རེད། ཡི་གེ་ཡི་རྟགས་བྱ་བ་བཤད་པ་ཟེར་དེའི་ནང་ལོགས་ལ་དབྱངས་མོ་རེད། གསལ་བྱེད་ཕོ་རེད་ཟེར་དེ་བསྟན་རེད། མིང་གཞི་ཡི་རྟགས་བྱ་བ་བཤད་པ་དེའི་ནང་ལོགས་ལ་མིང་གཞིའི་ཡི་གེ་30་ཐམ་པ་དེ་ལ་ཕོ། མ་ནིང་། མོ། ཤིན་ཏུ་མོ། མོ་གཤམ་ཟེར་གྱི་སྡེ་ཚན་ལྔ་ལ་དབྱེ་བ་ཕྱེ་ནས་བཤད་རེད། དེའི་གཞུག་གུ་དེ་ལ་སྔོན་འཇུག་རྟགས་བྱ་བ་བཤད་པ་རེད། སྔོན་འཇུག་རྟགས་བྱ་བ་བཤད་པ་ཟེར་མཁན་དེ་ལ་ས་བཅད་མི་འདྲ་བ་བཞི་ཡོད་རེད། གང་གིས་འཇུག་པར་བྱེད་པ། གང་ལ་འཇུག་པར་བྱེད་པ། ཇི་ལྟར་འཇུག་པར་བྱེད་པ། ཅི་ཡི་ཕྱིར་འཇུག་པར་བྱེད་པ་ཟེར་ནས་བཞི་ཡོད་རེད། གང་གིས་འཇུག་པར་བྱེད་པ་ཟེར་དུས་སྔོན་འཇུག་ལྔ་པོ་དེ་ངོས་འཛིན་བྱེད་ཀྱི་རེད། སྔོན་འཇུག་ལྔ་པོ་དེ་ཡི་ནང་ལོགས་ནས་ཕོ་ག་རེ་རེད། བ་རེད། མོ་ག་རེ་རེད། འ་རེད། མ་ནིང་ག་རེ་རེད། ག་ད་གཉིས་རེད། ཤིན་ཏུ་མོ་ག་རེ་རེད། མ་རེད། གང་ལ་འཇུག་པ་ཟེར་ཡས་དེ་སླེབས་ཡོང་དུས་ཙམ་པ་ལ་སྔོན་འཇུག་ལྔ་ལ་ནི་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་16་ཐམ་པ་དེ་ལ་རྐྱང་འདོགས་བརྩེགས་གསུམ་ཀ་གི་ཐོག་ནས་འཇུག་གི་ཡོད་པ་དེ་བཤད་རེད། དེའི་གཞུག་གུ་དེ་ལ་ཨ་ནི་ག་ད་གཉིས། མ་ནིང་ག་ད་གཉིས་པོ་དེ་ནང་ལོགས་ནས་ག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་པ་དེ་ཡི་ཚེ་ན་རྐྱང་པ་ཁོ་ན་གི་ཐོག་ནས་འཇུག་སྟངས་དེ་བཤད་རེད། དེའི་གཞུག་གུ་དེ་ལ་མ་ནིང་ད་རེད། ད་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ལ་འཇུག་པ་དེ་ཡི་ཚེ་ན་རྐྱང་པ་དང་འདོགས་གཉིས་ཀ་གི་ཐོག་ནས་འཇུག་སྟངས་དེ་བཤད་རེད། དེའི་གཞུག་གུ་དེ་ལ་འ་རེད། སྔོན་འཇུག་གི་མོ་འ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་པ་དེ་ཡི་ཚེ་ན་རྐྱང་པ་གི་ཐོག་ནས་འཇུག་པ་དང་ཨ་ནི་འདོགས་ཀྱི་ཐོག་ནས་འཇུག་པ་གཉིས་ཀ་གི་ཐོག་ནས་འཇུག་པ་ཡིན་པ་བཤད་རེད། དེའི་གཞུག་གུ་དེ་ལ་ཐ་མ་ཤིན་ཏུ་མོ་མ་ཡིག་རེད། ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ལ་འཇུག་པ་དེ་ཡི་ཚེ་ན་རྐྱང་པ་དང་འདོགས་གཉིས་ཀ་གི་ཐོག་ནས་འཇུག་སྟངས་དེ་བཤད་ཡོད་རེད། དེའི་ཐོག་ནས་གང་ལ་འཇུག་པ་དེ་རེད། ཞོར་ལ་གང་ལ་མི་འཇུག་པའི་རྣམ་གཞག་དེ་བཤད་ཚར་སོང་། དེ་ཚོ་དྲན་པ་གསོས་ཀྱི་འདུག་བ་དང་། དེ་ནས་དེའི་གཞུག་གུ་དེ་ལ་ཇི་ལྟར་འཇུག་ཚུལ་བཤད་ཟེར། ཇི་ལྟར་འཇུག་ཚུལ་བཤད་ཡོང་དུས་ཕོ་དྲག་པོ། མ་ནིང་རན་པ། མོ་ཞན་པ། ཤིན་ཏུ་མོ་ཤིན་ཏུ་ཞན་པ། དེ་རེད། ད་གལ་ཆེ་ཤོས་དེ་ཅི་ཕྱིར་འཇུག་པ་བཤད་ཡོང་རེད། ཅི་ཕྱིར་འཇུག་པ་བཤད་ཡོང་དུས་ཙམ་པ་ལ། རྩ་བ་ནང་ལོགས་ལ་ཅི་ཕྱིར་འཇུག་པར་བྱེད་ཅེ་ན། ཕོ་ནི་འདས་དང་གཞན་སྒྲུབ་ཕྱིར། མ་ནིང་གཉིས་ཀ་ད་ལྟ་ཕྱིར། མོ་ནི་ད་དང་མ་འོངས་ཕྱིར། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་ཤོ་ལོ་ཀ་གཅིག་དེ་རེད། དེ་གི་དོན་དག་དེ་བཤད་པ་བྱས་པ་ལ། ཨ་ནི་ག་རེ་ཟེར་དགོས་རེད། ཕོ་ནི་འདས་པ་དང་ཨ་ནི་དངོས་པོ་གཞན་སྒྲུབ་ཡག་གི་ཆེད་དུ་འགྲོ་གི་རེད་ལབ་འོང་དུས་འདས་པ་ཟེར་ན་ག་རེ་ཟེར་གི་རེད། དངོས་པོ་གཞན་ཟེར་ན་ག་རེ་ཟེར་གི་རེད། དངོས་པོ་བདག་དང་དངོས་པོ་གཞན་གྱི་རྣམ་གཞག་དེ། དངོས་པོ་བདག་གཞན་གྱི་རྣམ་གཞག་དེ་བཤད་ཡ་རེད། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་རྣམ་གཞག་དེ་བཤད་ཀྱི་རེད། བྱ་བྱེད་ངོ་བོ་ཐ་དད་པ་དང་བྱ་བྱེད་ངོ་བོ་ཐ་མི་དད་པའི་རྣམ་གཞག་དེ་བཤད་ཀྱི་རེད། བྱ་བྱེད་ལས་གསུམ་གྱི་རྣམ་གཞག་དེ་བཤད་ཀྱི་རེད། དུས་གསུམ་གྱི་རྣམ་གཞག་དེ་བཤད་ཀྱི་ཡོད་རེད། རེད་བ་ཡང་། དེ་འདྲ་ཡིན་པ་ཡིན་ཙང་དུས་གསུམ་གྱི་རྣམ་གཞག་དེ་གྲ་རྒྱས་པོ་བྱས་ནས་ཤེས་པར་བྱེད་པ་ལ་དུས་གསུམ་སྤྱིར་བཏང་པ་དང་དུས་གསུམ་བྱེ་བྲག་པ་དང་དུས་གསུམ་ཐོར་བུ་བ་ཟེར་ནས་རིགས་མི་འདྲ་བ་གསུམ་བཤད་པ་ཡིན། དེ་ཡང་། དུས་གསུམ་སྤྱིར་བཏང་པ་ཟེར་མཁན་དེ་ག་འདྲ་ཞིག་ལ་ཟེར་གྱི་རེད་ཟེར་དུས་ཙམ་པ་ལ། སྒྲ་གདངས་ཐ་དད་མགོ་ཅན་མེད་དེ་ངེས། བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་འཕུལ། དཔལ་ལྡན་ལེགས་བྱིན་དེ་ལ་ཕོ་ཡིས་འཕུལ། སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ་བརྗོད་བདེ་བྱེད་ཚིག་མ་ནིང་འགྱུར་ཡང་སྲིད་ཟེར་མཁན་དེ་བཤད་རེད། རེད་བ་ཡང་། དེའི་གཞུག་གུ་དེ་ལ་དུས་གསུམ་བྱེ་བྲག་པ་ཟེར་མཁན་དེ་རེད། དུས་གསུམ་བྱེ་བྲག་པ་ཟེར་མཁན་དེ་ག་རེ་རེད་ཟེར་དུས་ཙམ་པ་ལ་གཙོ་བོ་དེ་བ་སྔོན་འཇུག་ཡོད་མེད་ཀྱི་ཐོག་ནས་བཤད་བསྡད་ཡག་གི། འདས་ལ་བེམ་པོ་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད། མ་འོངས་འཕུལ་ཡོད་ཡང་འཇུག་མེད། སྐུལ་ཚིག་འཕུལ་མེད་ཡང་འཇུག་ཡོད། འོ་དེ་གི་རྣམ་གཞག་དེ་བཤད་རེད། རེད་བ་ཡང་། དེ་ཡང་གཙོ་བོ་ཆེ་མང་ཆེ་ཤོས་དེ་བརྒྱ་ཆ་98་99་ཅིག་ལ་མགོ་ཅན་ཡོད་པའི་སྡེ་ཚན་དེ་དུ་བཤད་རེད། དེའི་གཞུག་གུ་དེ་ལ་དུས་གསུམ་ཐོར་བུ་བ་ཟེར་མཁན་དེ་བཤད་པ་རེད་བ། དུས་གསུམ་ཐོར་བུ་བ་ཟེར་མཁན་དེ་སྡོམ་ཚིག་དེ་ལ་ཡིན་ན། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་། ཡོད་ཀྱང་འཕུལ་ཡོད་ཅིག་ལས་འགྱུར་མེད་དང་། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་ལས། མི་མཐུན་པ་ནི་ཐོར་བུ་བ་ཞེས་བརྗོད་ཟེར་ཡག་གི་ཤོ་ལོ་ཀ་གཅིག་དེ་རེད། དེའི་ནང་ལོགས་ནས་དང་པོ་དེ། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་ཟེར་ནས་དུས་གསུམ་ཀ་དེ་ལ་སྔོན་འཇུག་རྩ་བ་ཉིད་ནས་མེད་པའི་སྡེ་ཚན། སྔོན་འཇུག་ཅིག་ཡོད་ནའི་སྔོན་འཇུག་རྩ་བ་ཉིད་ནས་འགྱུར་བ་མ་འགྲོ་མཁན་གྱི་སྡེ་ཚན་གཉིས་པ། འགྱུར་བ་འགྲོ་ན་ཡང་འགྱུར་བ་འགྲོ་སྟངས་དེ་སྤྱིར་བཏང་པ་གི་འགྲོ་སྟངས་དང་བྱེ་བྲག་པ་གི་འགྱུར་བ་འགྲོ་སྟངས་དང་མི་མཐུན་པ་ཡིན་ཙང་དུས་གསུམ་ཐོར་བུ་བ་ལབ་པ་རེད་ཟེར་ནས་དེ་གི་དཔེ་བརྗོད་དང་བཅས་པ་ཞུས་ཚར་བ་རེད། རེད་པ་ཡང་། དེ་ནས་དེའི་གཞུག་གུ་དེ་ལ་རྗེས་འཇུག་རྟགས་བྱ་བ་བཤད་པ་རེད། རྗེས་འཇུག་རྟགས་བྱ་བ་བཤད་པ་དེ་ལ་ཡང་རྩ་བའི་ས་བཅད་བཞི། གང་གིས་གང་ལ་ཇི་ལྟར་ཅིའི་ཕྱིར། གང་གིས་ནི་འཇུག་གི་ཡོད་རེད་ཟེར་ནས་རྗེས་འཇུག་10པོ། རྗེས་འཇུག་10པོ་དེ་ཡི་ནང་ནས་ཕོ་དང་མོ་དང་མ་ནིང་ག་རེ་རེད། ག་ད་བ་ས་བཞི། ང་མ་འ་གསུམ་མོ། ན་ར་ལ་གསུམ་མ་ནིང་དེ་ཡིན་པ་བཤད་རེད། ད་ལྟ་རང་བཤད་ཡིན་པ་དེ་རེད། དེ་གའི་དེ་གི་ནང་ལོགས་ནས་གང་ལ་འཇུག་གི་རེད་ལབ་དུས་སྔོན་འཇུག་ནང་བཞིན་གྱི་རྙོག་དྲ་ཡོད་རེད་པ། ཡོད་མ་རེད། གང་ལ་ཡི་གེ་ཐམས་ཅད་ལ་ཆ་ཚང་འཇུག་རེད། དེ་རེད། ད་ཇི་ལྟར་འཇུག་ཚུལ་སླེབས་འོང་དུས་གཉིས། སྒྲ་ཡི་འཇུག་ཚུལ་དང་དོན་གྱི་འཇུག་ཚུལ་གཉིས། སྒྲ་ཡི་འཇུག་ཚུལ་སྒང་ལ་སླེབས་འོང་དུས་ཕོ་ལ་གསུམ། མོ་ལ་གཉིས། མ་ནིང་ལ་གསུམ་དབྱེ་བ་ཕྱེ་དགོས་རེད། ཕོ་ལ་སྐྱེས་བུ་རབ། སྐྱེས་བུ་འབྲིང་། སྐྱེས་བུ་ཐ་མ། མོ་ལ་མོ་རྐྱང་། ཤིན་ཏུ་མོ། མ་ནིང་ལ་སྦྱོར་བ་མ་ནིང་། མཚན་མེད་མ་ནིང་། མཚན་མེད་མ་ནིང་། མཚན་ཉིད་མ་ནིང་། མཚན་མེད་མ་ནིང་ཟེར་ནས་གསུམ། འོ་དེ་གའི་དེ་ཆ་ཚང་བཤད། དེའི་སྒྲ་ཡི་འཇུག་ཚུལ། དོན་གྱི་འཇུག་ཚུལ་སྒང་ལ་སླེབས་ཡོང་དུས་ཙམ་པ་ལ། རྟགས་མཚུངས་འདྲེན་ཚུལ་གཅིག་དང་རྣམ་དབྱེ་འདྲེན་ཚུལ། དེའི་གཞུག་གུ་དེ་ལ་ནང་གསེས་ཀྱི་འདྲེན་ཚུལ་དེ་བཤད། རྟགས་མཚུངས་འདྲེན་ཚུལ་ཟེར་ན་ག་རེ་ཟེར་གི་རེད་ཟེར་ན། རྗེས་འཇུག་ཕོ་ཡི་མིང་གཞི་ཕོ་འདྲེན་པ་ཡིན་ན། རྗེས་འཇུག་ཕོ་ཡི་མིང་གཞི་ཕོ། རྗེས་འཇུག་མོ་ཡི་མིང་གཞི་མོ། རྗེས་འཇུག་མ་ནིང་གི་མིང་གཞི་མ་ནིང་འདྲེན་པ་ཡིན་ན་རྟགས་མཚུངས་འདྲེན་ཚུལ། དེ་གཉིས་ཏག་ཏག་མ་འདྲེས་པ་བྱས་ནས་སྤྲེལ་ལད་བཏང་ནས་འདྲེན་པ་ཡིན་ན་བརྗོད་བདེ་འདྲེན་ཚུལ་དེ་རེད། དེའི་གཞུག་གུ་དེ་ལ་ཡིན་ན་ཨ་ནི། དེའི་ནང་ལོགས་ནས་རྣམ་དབྱེ་བརྒྱད་འདྲེན་ཚུལ། ཕྲད་གཞན་དབང་ཅན་བཞི་འདྲེན་ཚུལ། ཕྲད་རང་དབང་ཅན་དྲུག་འདྲེན་ཚུལ། ད་ནང་གསེས་འཇུག་ཡོང་དུས་དགར་བ་དང་སྡུད་པ་དང་། བསྐྱར་བ་ཡོད་མེད་དེ་གས་དེ་འཇུག་ཚུལ་དང་བཅས་པ་བཤད་ནས་ཨ་ནི་དེ་གས་དེ་ཇི་ལྟར་འཇུག་ཚུལ་བྱས། ཅི་ཕྱིར་འཇུག་པ་བཤད་ཡོང་དུས་ཙམ་པ་ལ་རྗེས་འཇུག་10པོ་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་དེ་ལ་འཇུག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན་མིང་སྟོན་པའི་ཆེད་དུ་རེད། མིང་སྟོན་ཡ་ལ་རྗེས་འཇུག་ཡིན་གཅིག་མིན་གཅིག་ག་རེ་དགོས་རེད་ཟེར་ན། རྗེས་འཇུག་10པོ་གང་ཡང་རུང་བ་ཞིག་མ་ཞུགས་ན་མིང་གྲུབ་ཐུབ་ཀྱི་མ་རེད། མིང་གྲུབ་མ་ཐུབ་ན་ག་རེ་ཡོད་ཟེར་ན། མིང་གྲུབ་མ་ཐུབ་ན་ཚིག་གྲུབ་ཐུབ་ཀྱི་མ་རེད། ཚིག་མ་གྲུབ་ན་བརྗོད་པ་གྲུབ། བརྗོད་པ་མ་གྲུབ་ན་ང་ཚོ་ཕན་ཚུན་སྐད་ཆ་བཤད་ཡ་ཡོད་མ་རེད། རིག་བྱེད་སྨྲ་བ་དེ་ཚོ་གིས་ཉམས་ལེན་བྱེད་ཡ་ཡོད་མ་རེད། ནང་པ་སངས་རྒྱས་པའི་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡ་མེད་མཁན་ཆགས་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་དེ་གས་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་ཟེར་ནས། ད་རྗེས་འཇུག་རྟགས་འཇུག་རྟགས་འཇུག་ཟེར་ན་སྐར་མ་5་ནང་ལ་སྡོམ་བརྒྱབ་ན་དེ་འདྲའི་ཞིག་རྒྱག་དགོས་རེད། ད་ང་ཚོ་དེ་འདྲའི་ཞིག་སྦྱངས་ཡོད་རེད། རེད་བ། དེ་གས་དེ་ཐུགས་འགན་ཆེན་པོ་ཞེ་དྲག་རེད་ཞུ་རྒྱུ་དང་། ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་དུས་གསུམ་མ་འཁྲུགས་པ་བྱེད་དགོས། རྟགས་འཇུག་རྟགས་འཇུག་ཟེར་ན་དེ་རེད། ཁྱོད་ལ་འདི་ཚོ་དེ་དེ་བར་བློ་ལ་འདྲེ་བྱས་ནས་ལབ་ཡ་ཡོད་ན་འདྲ་མེད་ན་འདྲ་ཁྱད་པར་གང་ཡང་ཡོད་མ་རེད། ཁྱེད་རང་ཡི་གེ་བྲིས་འོང་དུས་དུས་གསུམ་མ་འཁྲུགས་པ་བྱས་དེ་གལ་ཆེ་ཤོས་ཡིན་པ་ཡིན་ཙང་ངས་ཁྱེད་རྣམ་པ་ཚོ་ལ་ཕུལ་ཡ་ལ་ད་སང་ཉིན་ཕུལ་ས་ཡོད། ཨ་ནི། བྱ་ཚིག་222ཅིག་ཚིག་གྲུབ་222ཅིག་ཡར་རུག་རུག་བཟོས་ནས་དེའི་ནང་ལ། འདས་མ་འོངས་ད་ལྟ་དུས་གསུམ་སྐུལ་ཚིག་དང་བཅས་པའི་གི་བར་སྟོང་གྱང་ཡ་ཅིག་བཟོས་བཞག་ཡོད། ད་འདི་གི་བར་སྟོང་འདི་ཏག་ཏག་གྱང་ཐུབ་པ་ཡིན་ན་ཁྱེད་རང་བརྒྱ་ཆ་80ཅིག་ཤེས་ཚར་རེད། དེ་སྦྱང་མ་ཐུབ་བར་དུ་སྦྱང་མ་ཐུབ་བར་དུ་ལ་ཨ་ནི་འབད་བརྩོན་བྱེད་དགོས་རེད། འོ་དེ་གལ་ཆེ་ཤོས་རེད། དེ་ཤེས་ན་ཤེས་ཚར་རེད། དེ་མ་ཤེས་ན་མ་ཤེས་རེད། གང་ཞིག་ཤེས་ན་དེ་ཤེས་པའི་གོ་ཆོད་ཡ་དང་གང་མ་ཤེས་ན་མ་ཤེས་པའི་གི་གྲལ་ལ་ལྷུང་འགྲོ་ཡ་དེ་དུས་གསུམ་གྱི་རྣམ་གཞག་དེ་རེའུ་མིག་བཀང་སྟངས་དེ་ཤེས་དགོས་རེད། དེ་ཤེས་ན་ཤེས་ཚར། འགྲིག་ཚར་རོ། འོ་དེ་འདྲ་ཞིག་གི་ཐོག་ནས་ང་ཚོ་རྟགས་འཇུག་གི་བརྗོད་བྱ་དེ་ཡོངས་སུ་རྫོགས་པ་དེ། མདོར་བསྡུས་མདོར་བསྡུས་ཤིག་ད། ཚོགས་ཐེངས་ཉི་མ་17གྱི་ནང་ལོགས་ལ་ད་མདོར་བསྡུས་ཤིག་ངོ་སྤྲོད་ཞུས་ཚར་བའི་ཁུལ་རེད། དེ་འདྲའི་ཞིག་གི་ཨ་ནི་མཚམས་འཇོག་ཞུ་གི་ཡིན་ལ། ཨ་ནི་ཁྱེད་རྣམ་པ་ཚོས་ཀྱི་ཐུགས་སྣང་གནང་བ་དེ་ལ་ཐུགས་རྗེ་ཆེ། ཨ་ནི་རྗེས་མ་གཟའ་སྤེན་པ་དེ་ལ་ཡིན་ན་ཨ་ནི་སུམ་ཅུ་པ་དང་རྟགས་འཇུག་ཟེར་ནས་སློབ་ཚན་དམིགས་བསལ་མ་དགོས་པ་བྱས་ནས་སྤྱི་ཡོངས་ནས་རིག་གནས་སྦྱང་ན་ག་འདྲས་སྦྱང་དགོས་རེད། དེ་གའི་ཐད་ལ་ངས་ཏོག་ཙམ་ཅིག་ཐུགས་ཕན་གསོས་ཐུབ་ཡག་གི་རེ་བ་ཞུ་གི་ཡོད་ལ། ཁྱེད་རྣམ་པ་ཚོ་ལ་དྲི་བ་དེ་འདྲ་ཡོད་པ་ཡིན་ན་ཡང་གཤམ་ལ་ཡ་མཆན་གྱི་ནང་ལོགས་ལ་འདེབས་རོགས་གནང་། ཡང་དེ་སང་ཉིན་ངས་གཏམ་བཤད་བྱེད་དུས་ཙམ་པ་ལ་ཡང་དྲི་བ་ཁག་ཅིག་ལ་ལན་གལ་ཆེན་པོ་དེ་འདྲས་འབུལ་དགོས་ཡ་དེ་འདྲ་ངས་ཤེས་ཡ་དེ་འདྲ་ཡོད་ན་ཕུལ་ཆོག་པ་ཅིག་ཞུ་ཡ་ཡིན། ལགས་སེ། ཐུགས་རྗེ་ཆེ།